འདྲ་མོ་འདུག་ག་མི། ཏོག་ཙམ་ཆག་བཞག་ཅོ། ཨ་ལེ། རྩེར་ཏོ། ཡིད་ཀྱི་ཐེངས་མ་གཅིག་ཀུ་ཅི། ཅི་མེད་ཆེ། ལྷ་མོ། སྐྲག་འགྲོ། ག་ཅི་ངེས་པ་ད། རང་དངོས་གནས་འགྲོ་མཁན་ཡིན་པས། ཡིན། དངོས་གནས། ཡིན་ཆེ། ན་རྒྱུགས། ཝེ་ནོར་བུ། ལྷ་མོ་གཞི་ནས་ཕྱིན་ཚར་སོང་། ད་ཡིན་དུས་ཙ་ནས་ང་གཉིས་དེ་དགོང་ཁ་ལག་ཞིམ་པོ་ཅིག་ཟས་གཡོ་ཧི་གཏོང་ལ་འགྲོ་ཨ། ཀྱེ། ད་ངོ་ཚ་མི་འདུག་ཨེ། ང་གཉིས་ཁ་བྲལ་རྗེས་མི་ཨང་ང་ཡ་ཕྱིན་མ་སོང་ཨ། མི། དེ་གར་སྟེགས་དེ་ག་ཡང་འཛེགས་ཚར་བའི་ཞོར་ལ་ད་ལམ་ཁ་ཕྱེད་ཀ་ནས་ཡང་ང་ད་ཤ་ཅི་ལགས་སུ་ང་ཚོ་ཡོང་མི་འདུག་ཟེར་ལབ་ན་ཡོང་གི་མ་རེད་ལེ། བྱས་ཙང་ང་ཚོའི་ཕུགས་བསམ་ད་ག་རང་ཡིན། གར་སྟེགས་འདི་ག་མུ་མཐུད་ནས་བཟུང་བཅོལ་ས་ཚུད་ཐུབ་ན་མ་ཐུབ་ན་ང་ཚོ་ཧ་གོ་མ་བྱུང་། གང་ལྟར་ང་ཚོས་སོ་སོའི་ནུས་ཤུགས་ཡོད་ཚད་བཏོན་ཏེ་བྱས་འདི་ག་ཁྱེད་རང་ཚོ་བརྩམས་ཆོས་ཡག་གི་དང་། གད་མོ་མང་ཙམ་གྱིས་ཤོར་བའི་བརྩམས་ཆོས་མང་པོ་ཅིག་བཞག་ཐུབ་པའི་རེ་བ་ཡོད། བྱས་ཙང་ལྷན་རྒྱས་ཚང་མས་ང་ཚོ་ཧ་གོ་ཚོགས་པ་ལ་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། རེད། དཔེ་མཛོད་ཁང་ནང་ཡང་ཁོ་རང་ཚོ་དམ་བཅའ་འཇོག་རེད་ཟེར། འདི་ག་འདྲས་རེད་འདུག་ཡ། ང་ཚོ་མཉམ་དུ་གཅིག་གཟིགས་འདུག་ཨ། དགའ་བསུ་ཆེན་མོའི་ནང་ནས། ཨ་ལེ། ཡོ་ཡོ། ཨོ་ཨོ། ཡོ་ཡོ། ཡོ་ཡོ་ཆེ། ཨ་ཙི་ལྷན་རྒྱས་ཚོ། ཡོ་ཡོ་ཁོ་རང་ལ་ལས་སྣ་མང་ཙམ་ཕྱིན་སོང་ང་། ད་མ་གཞི་ཁོ་ནས་ངའི་རོགས་པ་དེ། ངའི་བུ་མོ་དེ་དབུས་ཤིག་རེད་ཅོག་ཟེར་དྲིས་པ་ཡིན་ཏེ། ག་རེ་ཟ། གསར་འགྱུར་བཟང་ཅིག་ལྟོས་ཟེར། ཨ་ལེ་ངས་གསར་འགྱུར་ཅིག་ལྟ་བྱས་རེད་པ། ཀྲུང་གོའི་ཕོ་མོའི་གྲངས་ཚད་ཀྱི། ཨ་ཙི། དཔེ་བསགས་བཞག་མགྱོགས་པོ་ཕྱིར་ཤོག་ད་ཕྱིར་ཤོག་ད། མ་རེད་མ་རེད། མིར་ཤོག་ད་མིར་ཤོག་ད། ཨ་ཙི། ད་རང་ནི་ནམ་ཕྱེད་རྒྱ་བའི་དཀྱིལ་འཁོར་སྐད་ག་རེ་རྒྱབ་ཡག་འདུག་དེ། ལྟོས་ད་ལྟོས་ད། ཨོ། ཀྲུང་གོའི་ཕོ་མོའི་གྲངས་ཚད་ཀྱི་ཁྱད་པར་ཧ་ཅང་ཆེན་པོ་འདུག་ཨོ། ལྷག་པར་དུ་2000ལོའི་རྗེས་ཀྱི་ཕོ་གསར་ཚོ་དགའ་རོགས་རྩ་བ་ནས་རེད་མ་རེད་ཟེར་གྱི་འདུག་ཨ་ཙི་ད། ག་རེ་ཟེར་བ་རེད། ད་དུང་རང་ཧ་གོ་མ་སོང་ངས། ཨོ། དེ་འདི་འདྲས་ཟེར་བ་ད། ཨོ། གལ་སྲིད་ང་ཚོ་2000ལོའི་རྗེས་ཀྱི་ཕོ་གསར་ཚོས་ཨོ། ད་ལྟ་གུ་སྐྱོ་ཏོག་ཙམ་བརྒྱབ་བྱས་དགའ་རོགས་གཅིག་གཉིས་ཙམ་སྔོན་ལ་མ་བཙལ་བ་ཡིན་ན། ཨོ། གཞུག་ལ་བུ་མོ་རྫོགས་བྱས་ང་ཚོ་ཆ་ཚང་单身ལས་ཡོད་རེད་ཟེར་གྱི་འདུག་单身ལས་པ་ག་རེ་ཡོད་རེད། ག་རེ་单身ལས་རེད། ཨོ། ཨ་ཀུ་ང་ག་དེ་ཅོག་རེད་གཅིག་བྱེད་ད། རང་སྔོན་ལ་ང་འདྲ་མ་བྱེད་ད། ངས་བསམ་བློ་ཞིག་བཏང་གོ། མགྱོགས་བྱེད་ད་མགྱོགས་བསམ་བློ་འཁོར་སོང་ངས་ད། བསམ་བློ་ཞིག་བཏང་གོ། ད་འཁོར་སོང་ངས་ཆེ། གོ། ཏག་ཏག་ཨོ་ཨོ། ང་ཡོད་རེད་པ། ཨོ། ངས་ཧྲང་ཧྲང་ཚོགས་པའི་སྐུ་ཚབ་ཞུས་བྱས། ཨོ། དཀའ་ངལ་མཐའ་དག་ལས་རྣམ་པར་རྒྱལ་ཏེ། ཨོ། ཐ་ན་རང་སྲོག་བློས་གཏོང་དགོས་བྱུང་ནའི་ལས། ང་དགའ་རོགས་གཅིག་གཉིས་བྱེད་ཡ། སྔོན་ལ་ང་རང་རང་ལ་དགའ་རོགས་གཅིག་གཉིས་ཟེར་བ་ཞིག་ཡིན་ད། ད་རང་ད་ཞོག་གཡུག་ཞོག་ཨ་ཙི། དེ་འདྲས་ཟེར་ཡོད་མ་རེད་ད། ཨོ། གལ་སྲིད་ཡང་མིའི་རླུང་རྟ་རྒྱུག་ན་དགའ་རོགས་གཅིག་གཉིས་རེད་འགྲོ་ཡོད་རེད་མ་རེད་ལྷན་རྒྱས་ཚོ། ད་དེ་རིང་ཁ་སང་སྤྱི་ཚོགས་ཀྱི་རྣམ་པ་དེ་ཅིག་བལྟས་པ་རེད་པ། ཨོ། དངོས་གནས་སྤྱང་ཀི་མང་ལ་ཤ་ཉུང་བ། རྔོན་པ་མང་ལ་རི་དྭགས་ཉུང་བ་ཟེར་ཡ་ད་ག་རང་བྱས་བསྡད་ཡོད་རེད་ད། ཨ་ཙི། ད་དེ་ག་འདྲས། བྱས་ཙང་ང་ཚོ་སློབ་གྲྭ་ཆེན་མོའི་སློབ་གྲྭ་དེ་ཚོས། ཨོ། དགའ་རོགས་ཁོ་རང་རྩ་བ་ཉིད་ནས་སྒྲིག་ཤེས་ཀྱི་མི་འདུག་ཟེར་གྱི་ཡོད། ཨ་ཙི་ཨ་ཙི། སློབ་གྲྭ་ཆེན་མོའི་ནང་དགའ་རོགས་སྒྲིག་མཁན་སྟོབས་ནག་དེ་ག་རེད། ད་དུང་སྒྲིག་ཤེས་ཡོད་མ་རེད། ད་དཔེ་ཆ་བཞག་རང་ལྟོས་ཨ། ཨོ། ཁ་སང་ང་ཚོའི་འཛིན་གྲྭའི་བུ་ཆུང་དང་བུ་ཁྲིད་ཁོ་གཉིས། ཨོ། བོད་ཟས་ཟ་ཁང་ནང་ཁ་ལག་ཟ་ག་འགྲོ་བ་བྱས། ཨ་ཙི། ད་ཡིན་ན་དེ་ཡག་མོ་ཡོད་རེད། ག་རེ་བྱས་སོང་ཨ་ནི། ཨ་ནི་བུ་ཆུང་གིས་ཟེར་ན། ཨོ། 鱼香肉丝ཟ་གི་ཡོད་ཟེར་ག་བྱས། ཨོ། 鱼香肉丝། ཨོ། བུ་ཁྲིད་གིས་ཟེར་ན། 青椒。 青椒肉丝ཟ་གི་ཡོད་ཟེར་ག་བྱས། 青椒肉丝། ཨ་ནི། ཆུང་བ་ཁོ་གཉིས་ཁ་བྲལ། ད་ལྷན་རྒྱས་ཚོ། ཁོ་གཉིས་ཡང་ཁ་ལག་གཅིག་གི་དོན་དག་ལ་ཁ་བྲལ་འདུག་ག་ད་དུང་དོ་ཡོད་རེད་ད། ཨོ། ཁ་སང་བསམ་སྐྱིད་དང་བཀྲ་ཤིས་ཁོ་གཉིས། ཨོ། བསམ་སྐྱིད་ཀྱིས་འདི་འདྲས་ཟེར་ག་བྱས་སོང་། ནོར་བུ། ཨོ། ང་མཉམ་དུ་约会འགྲོ་དུས་ཙམ་པ་འདུག་སེ་ཕྱིན་ན་འགྲིག་གི་རེད་པས་ཟེར་ག་བྱས། ག་འདྲས། འདུག་སེ་ཕྱིན་འགྲིག་གི་རེད་པས་ཟེར་ག་བྱས། ཨ་ནི། ཨ་ནི་བཀྲ་ཤིས་དེ་འདྲས་འགྲོ་ཤེས་ཀྱི་ཡོད་མ་རེད་ད། ཨོ། བཀྲ་ཤིས་ཀྱིས། ཨོ། ནོར་བུ། ང་སྐྱེས་དུས་ནས་འདི་འདྲས་མི་ཤོག་འགྲོ་ཤེས་ཀྱི་མེད་ཟེར། ཨོ་ཙ་ཨོ་ཙ་ཨོ་ཙ་ཨོ་ཙ། ད་མ་གཞི་ཁོ་ནས་བཀྲ་ཤིས་འདི་མ་ཤོག་འགྲོ་མ་ཐུབ་པའི་རྒྱུ་མཚན་ག་རེ་བྱས་པ་རེད་པས། འུ་ཚི་མི། དེ་མི་བཀྲ་ཤིས་ཁོ་རང་ཨ་མའི་ཁོག་པའི་ནང་ལས་མར་སྐྱེས་དུས་ཙམ་པ་ནས་རྐང་པ་ད་ལྟ་མི་འདུག་ཨ། ད་མ་གཞི་ཁོ་ནས་བུ་མོ་མོ་རང་དང་པོ་ནས་དགའ་རོགས་སྒྲིག་དུས་ཙམ་པ་མི་ཡག་པོ་བྱས་མ་བསྡད་པ་བྱས། ད་འདི་བསམ་སྐྱིད་ལས་ཁག་མི་འདུག་ཨ་མི། ད་འདི་ག་འདྲས། བསམ་སྐྱིད་མོ་རང་མི་ཁོ་ཨ་མའི་ཁོག་པའི་ནང་ལས་མར་སྐྱེས་དུས་ཙམ་པ་ཡང་། ཨོ། མི་ད་ལྟ་མི་འདུག་ཙི་ད། ད་དུང་ཡོད་རེད། ཡོད་རེད་ད། ཨོ། ད་དུང་ཡང་བསམ་སྐྱིད་དང་ནོར་བུ་ཁོ་གཉིས། ཨོ། ཨོ། ཁ་སང་། ལུས་རྩལ་སློབ་ཚན་གྱི་དུས་ཙམ་པ། ཨོ། བསམ་སྐྱིད་ཀྱིས་འདི་འདྲས་ཟེར་ག་བྱས། ཨོ། ང་ཆ་འགྲོའི་སྤོ་ལོ་རྒྱག་དགོས་ཡོད་ཟེར་ག་བྱས། ཆ་འགྲོའི་སྤོ་ལོ་ཨེ། ཨོ། ཕིང་ཕང་སྤོ་ལོ་རྒྱག་དགོས་ཡོད་ཟེར། ཕིང་ཕང་སྤོ་ལོ། ཨོ། ཨ་ནི་ག་རེ་བྱས་སོང་ངས། ཁོ་གཉིས་སྤོ་ལོའི་དགའ་ཕྱོགས་མ་མཐུན་བྱས། ཨོ། ཡང་བྲོས་སོང་། ཙི་ད་དེ་འདྲ་སྐྱོ་བ་ལ། ཨོ་ཨོ། ད་མ་གཞི་དངོས་གནས་གྲོགས་པོ། ཨོ། སོ་སོ་རང་མིའི་མདུན་ལ་མིའི་དགའ་རོགས་གཅིག་བྱས་ཤག་གཉིས་བྱས་ཤག་ཟེར་ཡ་མ་གཏོགས། སོ་སོ་བུ་མོ་ལ་ལག་པ་བཏང་མྱོང་ཡོད་པས། རྫིག་མདོག་ཡོད། བུ་མོ་ལ་དེ་ལག་པ་བཏང་མྱོང་ཡོད་གོ། ཡ། སུ་ཡོད་པ་དེ་ཡང་ང་ཧ་གོ་མྱོང་མེད་ད། ཨ་མ། ཨ་མ་ལ་མི་སུ་ཡིན་ནའི་ལག་པ་བཏང་མྱོང་ཡོད་རེད་པ། མ་གཞི་ནས་ང་རང་གཉིས་ཨོ། ཀུན་དགའ་ཀུན་དགའ་ལབ་ཡག་གལ་མེད་ད། ག་འདྲས་ཟེར་ཡ། རང་ལས་དགའ་རོགས་མེད་པ། ཨ་ལས་འོ་རེད། ང་ལས་དགའ་རོགས་ཡོད་མ། ད་མ་གཞི་ནས་པོ། ཨོ། སོ་སོ་རང་གི་དགའ་རོགས་སྐོར་དེ་འདུག་དྲན་གསོས་པ་ད། ཨོ། རང་ས་ཆ་ཆགས་གོ་བྱུང་། ག་རེ། ལྟོས་ད། ང་ཚོའི་སློབ་གྲྭའི་རྒྱབ་ལོགས་ཀྱི་ཧོ་ཧྭ་ཡོན། ཨོ་དེ་འཁྲུག་སའི་ཡོད་ད། ཡོད་ད། དེའི་ནང་བུ་མོ་མང་སའི་ཡོད་ད། ད་ག་འགྲོ་གས། འགྲོ་འགྲོ་འགྲོ། ལྟོས་ད། ཙི། ཅང་ཏུང་ཀྲང་གི་བུ་མོ་དེ་ཉི་མ་གཉིས་གསུམ་ཙམ་མ་གཏོགས་ཙང་ཡ་ལེ་སྙིང་རྗེ་རུ་ཕྱིན་ཤག་ཙི། དགའ་རོགས་ཡོད་ད་དེ། ཨ་ཙི། དེ་དེ་དེ་དེ། ལྟོས་ད། དེ་དགའ་རོགས་ཆགས་པ་ཞིག་འདུག་ག། འོ་ཙི་ལ། ཕ་གི་ཕ་གི། འོ་ཙི་ལ། ཙི། ལྟོས་ད། ད་དུང་དེ་དགའ་རོགས་ཆགས་པ་གཉིས་ཡོང་གི་འདུག་ག། ལྟོས་ད། ཨ་མ་ཀྱེ་བུ་མོ་དེ་སྙིང་རྗེ་ལ། ངུ་ཡི་ད། ལྷ་མོ་འོ་ཆེ། ལྷ་མོ། སྡོད་ད། ད་འགྲོ། ག་ཆེ་ངན་པ། ངའི་སེམས་ནང་ཁྱེད་རང་མ་གཏོགས་གཞན་པ་སུ་གང་མེད། ངས་རང་ལ་བཅངས་པའི་བརྩེ་དུང་རྫུན་མ་སྤུ་ཙམ་མེད། ལྷ་མོ། ང་གོ་སྐབས་གཅིག་སྤྲོད་རོགས། སྤྲད་ཡ་མེད། ཀུ་ཅི་ཀུ་ཅི་ད་ང་ལ་ཡིད་ཆེས་ཐེངས་མ་གཅིག། ཡིད་ཆེས། ད་ང་འཛམ་གླིང་དེ་དོན་འགྲོ་ཡོད་རེད་ཟེར་ནས་ཡིད་ཆེས་པ། ཁྱེད་རའི་སྐད་ཆ་དང་ཡིད་ཆེས་ཡག་ཧོར་བསྡད་མ་སོང་། ཨོ་ཙི་ཨོ་ཙི། ནམ་རྒྱུན་ང་རང་ཡིན་ན་རོལ་རྩེད་ལ་རྩེ་ཡག་དགའ་རྒྱ་བོ་བྱས་བྱས་དེ་ནས་རྟག་པར་དྲ་ཁང་ནང་ཕྱིན་རེད་པ། ཨོ། རང་གི་དེབ་ལྟ་ཤོག་ཟེར་དུས་ཙ་ནས་གཡུལ་གང་ཐུབ་ཁོ་རང་བྱས་བྱས། ག་འདམ་ད་དེབ་ལྟ་མ་ཡོང་། ད་ངས་ད་ནི་ནི་བྱས་བྱས་དེབ་ལྟ་ལ་ཡོང་། ང་རང་ཡིད་ཆེས་ཐེངས་མ་གཅིག་ཀུ་ཅི། ཡིད་ཆེས་མེད་ཆེ། ལྷ་མོ། ད་འགྲོ། ག་ཅི་ངན་པ་ད། རང་དངོས་གནས་འགྲོ་ཉན་ཡིན་པས། ཡིན། དངོས་གནས། ཡིན་ཆེ། ན་རྒྱུགས། ཝེ་ནོར་བུ། ལྷ་མོ་གཞི་ནས་ཕྱིན་ཚར་སོང་། ད་ཡིན་དུས་ཙ་ནས་ང་གཉིས་དེ་དགོང་ཁ་ལག་ཞིམ་པོ་ཅིག་ཟས་གཡོ་ཧི་གཏོང་ལ་འགྲོ་ཨ། ཀྱེ། ད་ངོ་ཚ་མི་འདུག་ཨེ། ང་གཉིས་ཁ་བྲལ་རྗེས་མི་ཡང་ང་ཡང་ཕྱིན་མ་སོང་ཨ། མི་སུ་བུ་མོ་གཞན་པའི་ཝེ་ཤི་བཏང་ཚར་ངོ་ཚ་མི་འདུག་ཨ་ད། རང་ཝེ་ཤི་ཅིག་ལྟོས་ད། ཁྱེད་རང་སུན་པའི་གང་དེ་ཁ་པར་དེ་སུན་པ་ཞིག་འདུག་རྗེས་ཡ་དོ་ཉེ་ཁྱེད་རང་བལྟས་གོ། ད་སོང་། ལས་ང་གཉིས་ཁ་ལག་ཅིག་ཟས་ཡོ་གི་སྐྱིད་པོ་ཞིག་བཏང་ང་འགྲོ། ནོར་བུ་སྐུ་མཁྱེན་ང་ཡིད་ཆེས་ཐེངས་མ་གཅིག་བྱེད་རོགས། ཁྱེད་རང་སྤུ་གུ་ཆུང་ཆུང་ཟེར་ཞིག་འདུག་མ་རེད་ལྷ་མོ་ལྷ་མོ་ཨ་ད་འགྲོ། ད་ག་ཅི་ག་ཆེ། རང་དངོས་གནས་འགྲོ་ཉན་ཡིན་པས། ཡིན། ད་འོ་ན། ཨ་ཙི་ད། ཉ་ད་འོ་ན། ཉ། ཁྱོད་ཁ་ཆོད་པ། ང་ག་པར་སླེབས་སོང་། ག་ཤེད་ལི། ང་སུ་རེད། ཨ་ཙི་ཁ་ཆེ་ད་ཁ་ཆེ་བོ་པ། ངའི་མདུན་ན་བུ་མོ་སྙིང་རྗེ་པོ། ག་རེ་ཨ། དུས་ཚོད་དེ་སློབ་དེབ་ལྟ་ག་ཕྱིན་ཡང་ག་ཚོད་མ་རེད་ད། ཨ་ཙི་ད་ལྷ་མོ། དྲང་མོ་བཤད་པ་རེད་པ། འདི་གཞི་ནས་ང་གཉིས་ལོ་རིམ་གཉིས་པ་རེད་ད། ད་རུང་ལོ་རིམ་གསུམ་པ་བཞི་པ་བསྡད་པ་རེད། དེབ་ཟེར་དུས་ད་ལྟ་ཡག་དུས་ཚོད་མང་པོ་ཞེ་དྲག་ཡོད་རེད། གཟིགས་དང་ལྷན་རྒྱས་ཚོ། ཁོ་དོན་ཤེས་ངོ་མ་བས་ཐོན་སོང་ཨ། ཨ་ཙི། ད་རང་ག་རེ་བྱས་ཡིན་ནའི་བྱེད་ཡོང་གོ། ང་ནི་སློབ་དེབ་ལྟ་ག་འགྲོ་ཡིན། མ་རེད་ལྷ་མོ། ཁོ། རང་བདེ་སྐྱིད་ཐོབ་ཤོག་ལྷ་མོ། དེ་ནི་རང་ཕྱིན་པ་ཡིན་ན་བདེ་སྐྱིད་ག་ནས་ཐོབ་ཀྱི་རེད། ཨ་ཙི་ད་བདེ་སྐྱིད་ག་ནས་ཐོབ་ཀྱི་རེད། ཨ་ཙི་ལྷན་རྒྱས་ཚོ། སློབ་ཆེན་སློབ་མའི་དགའ་རོགས་སྒྲིག་སྟངས་ཆོབ་ས་སེ་འདུག་ག། འདུག་མི། ལྟོས་དང་། རྒྱག་རེས་ཤོར་ནས་སློབ་དེབ་སྐོར་ལ་བཤད་ག་བྱས་ཙང་རྒྱག་རེས་གཅིག་བརྒྱབ་པ་དང་སློབ་དེབ་སྐོར་བགྲོ་གླེང་བཏང་གར་ཆགས། འགྲོ་ཨ་མི། ད་ག་འགྲོ་གས། འགྲོ་འགྲོ། དེ་ང་ཚོའི་འཛིན་གྲྭའི་སྤེན་པ་བཀྲ་ཤིས་མ་རེད་པས། ཨོ་ཁོའི་ངོ་ཐུག་དང་དེ་ད་གོས་གཉིས་དེ་དེ་གཏན་འཁེལ་ཁོ་རེད། བྱས་ཙང་སྐྲ་སེར་པོ། དངོས་གནས་ཁོ་རེད་ཤག་ཁོ་དགའ་རོགས་གཡུག་སོང་། ཡེ། རང་དགའ་རོགས་གཡུག་བཅུག་པས། ཨ་ཙི། ང་མི་གཞན་ལ་སྐད་ཆ་ཁ་ཐུག་མ་དྲིས་ད་ཚུར་ཤོག་སྤེན་པ་བཀྲ་ཤིས། ག་རེ་བྱས་ཆོག་རང་བྱས་ནས་དེ་བཞག་དགོས་ཀྱི་རེད། ཨ་ཙི། ལྷན་རྒྱས་ཚོ། ཁོ་དགའ་རོགས་ཐེངས་མ་གཅིག་གཡུག་ཟེར་ཏེ། སྐད་ཆ་ཚིག་ཡང་ཡག་པོ་བྱས་ཐོན་ཤེས་མི་འདུག་སྤེན་པ་བཀྲ་ཤིས་ཀྱིས་ག་རེ་བྱས་བྱུང་བྱས། རང་བྱས་བྱས་བྱས་བྱུང་རེད། ཨ་ཙི་ད་དེ་ཤོད་ད། སྤེན་པ་བཀྲ་ཤིས། ཁྱེད་ན་དུ་ཡི་ལུ་བའི་སྐད་ཆ་སུ་དེ་ཤོད་དོ་མེད། ད་ཡག་པོ་བྱས་མ་ཤོད་ད། རང་བྱས་ནས་བདེ་སྐྱིད་ཟེར་ག་རེ་ཡོད་དགོས་པས། བདེ་སྐྱིད་ཟེར་ག་རེ་ཡོད་དགོས་ཡོད་པས། བདེ་སྐྱིད་ཨེ། བདེ་སྐྱིད་ཟེར་ལས་སླ་པོ་རེད་ད། ག་རེ། བདེ་སྐྱིད་ཟེར་ན། བདེ་སྐྱིད་ཟེར་ན་ཡང་ཕྱོགས་བཞི་དག་བཤད་འོང་ནས་བདེ་སྐྱིད་ལ་ཡ་འགྲེལ་བཤད་བརྒྱབ་ན་ཡ་བདེ་སྐྱིད་ཟེར་ན་རང་ཡིན་ད། བདེ་སྐྱིད་ཟེར་ན་ང་ཚོའི་འཚོ་བའི་དམིགས་ས་དེ་བདེ་སྐྱིད་ཡིན་ཞིང་། བདེ་སྐྱིད་དང་ལྡན་པའི་བདེ་སྐྱིད་ཀྱི་འཚོ་བ་དེ། བདེ་སྐྱིད་ངང་སེམས་ཁམས་ཀྱི་བདེ་སྐྱིད་བསྐྲུན་པ། བདེ་སྐྱིད་ཐོབ་པའི་བདེ་སྐྱིད་དེ་ལ་བདེ་སྐྱིད་ཟེར་ཡོད་རེད་ཡ། གོ་སོང་ངས། འགྲེལ་བཤད་གསལ་རྒྱབ་ད། བདེ་སྐྱིད་ཟེར་ན། གཙོ་བོ་ཕན་ཚུན་ཕོ་མོ་ཕན་ཚུན་སེམས་ཀྱི་མྱོང་བ་དེ་ཚོར་ཤེས་ན་གཞི་ནས་བདེ་སྐྱིད་རེད་ཟེར་བ་རེད་ད། རེད་ད་རེད་ད། བདེ་སྐྱིད་ཟེར་དེ་ལྷག་པར་དུ་ང་རང་ཚོ་སློབ་ཆེན་སློབ་མའི་ངོས་ནས་བཤད་ན། འཚོ་བ་དང་སློབ་སྦྱོང་ཐད་ལ་ཡང་མཉམ་དུ་རོགས་རམ་བྱེད་བྱས་འགྲོ་ཐུབ་ན་ཨ་ནི་འདི་བདེ་སྐྱིད་ཅིག་རེད་ཟེར་བ་རེད། རེད་རེད། རང་ལྟོས་ད། དགའ་བསུ་ཞུ་དུས་ཙམ་པ་ཐལ་བ་གཅིག་གིས་དགའ་བསུ་ཡོང་མ་རེད་ད། ཐལ་བ་གཉིས་མཉམ་དུ་ཞུས་ན་གཞི་ནས་དགའ་བསུའི་སྒྲ་ཐོན་འདུག་ག། བྱས་ཙང་རང་གི་དགའ་རོགས་དང་མཉམ་དུ་ཕན་ཚུན་བསམ་ཤེས་བྱས་བྱས་དམིགས་ཡུལ་མཐའ་གཅིག་ཏུ་སྐྱེལ་རྒྱུ་དེ་དངོས་གནས་གལ་ཆེན་པོ་རེད་ད། དམིགས་ཡུལ། བསམ། བསམ། བསམ་ཤེས། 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 ད་རང་རྩེད་མོ་འགྲོ་ས་མི་འདུག་ཝེ་མ་གཞི་ཁོ། ད་ཡང་སྤེན་པ་བཀྲ་ཤིས་དང་ལྷ་མོ་ཁོ་གཉིས་ད་ལྟ་ག་འདྲས་བསྡད་ཡག་བྱས་ན། བྱས་ཙང་ག་འདྲ་རུ་བྱས་བྱས་དེ་ལྟོས་ཨ། ཨ་ཙི་ལྷ་མོ་ངས་ནོར་ཤག་དགོངས་དག་དགོངས་དག་ལོས་ད་ཅི། ཀུ་ཅི་ཀུ་ཅི་ངས་ནོར་ཤག་ད་ལག་པ་བཅག་རྒྱུ་ཞུ་ཨ། ཨ་ཙི་ཀུ་ཅི་ཀུ་ཅི་ཀུ་ཅི། ཡ་ཧོ་ན་དེབ་ད་ག་འགྲོ་ག་ང་རས་འགྲོ་ཤེས་ཀྱི་ཡོད། འོ་དུས། ཨ་ཙི། དུས་དེ་ག་ཅི། ཨོའི་ཀྱེ། ལྷན་རྒྱས་ཚོ། དཔེ་མཛོད་ཁང་ནང་ཕྱིན་ན་ཏན་ཏན་དགའ་རོགས་རེག་ཡོད་པ་འདྲ། བྱས་ན་ང་གཉིས་འགྲོ་གི་ཡིན་ད། ཨ་ཙི། ལྷན་རྒྱས་ཚོ། ང་དེ་གཅིག་པུ་བཞག་བྱས། མ་གཞི་ཁོ་ནས་ལྷན་རྒྱས་ཚོ། ང་ཚོས་དུས་རྒྱུན་ནས་དཔེ་མཛོད་ཁང་ལ་མང་ཙམ་ཕེབས་རྒྱུ་དེ་གལ་ཆེན་པོ་རེད་འདུག་ག་གཅིག་བྱས་ན་ཡང་དཔེ་མཛོད་ཁང་ན་དམིགས་བསལ་གྱི་ལག་རྟགས་ཡོད། ད་བྱས་ན་ང་ཡང་སྔོན་ལ་འགྲོ་གི་ཡོད་ད། ལྷན་རྒྱས་ཚོ་གཞུག་གུ་ཕེབས་ཤོག་ཨོ་ཆེ། དགའ་བསུ་དེ་ལས་ཚགས་ཚུད་གནང་ཤོག་ཨོ་ཡ་ཇོ། ང་ཚོ་ཧ་ཧ་ཇུས་ཧྲ་གི་འཁྲབ་མི་ཆ་ཚང་ལོག་ཡ་སྡིངས་ཆའི་ཁ་ཕེབས་ཤོག་ཨོ་ཆེ། ང་ཚོ་ཐད་གཏོང་འདི་ད་དོ་དགོང་དཔེ་ཤ་ཅིག་ག་གི་ཡོད་པ་འདྲ། ང་ཚོ་དེ་གློག་སྐུད་ཕི་ནས་ཁྲིད་ཡོང་རྒྱུ་རེད་དེ་ཝང་ཅི་ཡེ་ལྷེག་མི་འདུག་འདི་ཧྲང་ཁྲང་གི་ཝའི་ཧྥའི་དེ་ལེན་བཞག་ཡོད་པ། འདི་ཝང་གཟུགས་ཡག་པོ་རང་མི་འདུག་སང་ཉིན་ང་ཚོ་རྗེས་འཇོག་བྱེད་ཀྱིན་ད། ད་དོ་དགོང་འཁྲབ་ཀྱི་འཁྲབ་ཀྱི་ལ་གཞི་རྩ་ཟེར་གྱི་མི་འདུག་ཁྱེད་རང་ཚོས་དེ་བསམ་ཤེས་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། འདི་ནས་ད་ང་ཚོ་ཐད་གཏོང་ནང་ཡ་གཅིག་གི་བསྟན་པ་རྒྱལ་མཚན་གྱིས་དེ་ཁེབས་དེ་དགོས་ཡོད་ན་ང་གཅིག་ལེན་ཤེས་བྱེད་ཞུ་ཟེར་མཁན་ཞིག་འདུག་འདི་ང་ཚོའི་直播ནང་ལ་མ་བརྒྱབ་པ། ངོ་སོ་སོ་ནམ་རྒྱུན་གལ་སྲིད་བསྟན་པ་རྒྱལ་མཚན་གྱིས་དེ་འདི་ཁེབས་དེ་དེ་པ་བཙོང་སྡོད་མཁན་ཡིན་ནའི་ང་ཚོ་直播ནང་ཡ་ང་ཚོས་མ་བཙོང་ན་གཞན་པ་ཚུགས་མཁན་ཡོད་མ་རེད། ཁྱེད་རང་ཚོ་དེ་པ་གང་བྱུང་མ་བྱུང་ནས་མ་ཉོ་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཨོ་དེ་འདྲས་རེད་ཤག་ང་འདས་ཀྱི་ཁྱེད་ཚོའི་བརྩམས་བྱ་དེ་ད་ནང་དོན་གཙོ་བོ་ར་བ་ག་རེ་མཚོན་དགོས་རེད། ཅིག་ཁོ་ན་ཚོ་ཅིག་ཤོད་དང་། གཙོ་བོ་དེ་ད་ང་ཚོའི་སློབ་གྲྭའི་ནང་གི་འཚོ་བ་སུ་མང་ཆེ་སློབ་ཆེན་ནང་ག་ཅིག་རེད། དུས་རྒྱུན་ནས། སློབ་གྲྭའི་ནང་ཁོ་གཉིས་ལུག་བྱས་དགའ་རོགས་སྒྲིག་མཁན་དེ་འདྲ་ཡིན། མ་རེད། ང་སྐད་ཅིག་སྤྲད་དང་སྤྲད་ཀྱི་མེད་ཟེར་ས་རེད། གཙོ་བོ་དེ་ང་ཚོ་སློབ་ཆེན་སློབ་མ་ཅིག་ལ་ཆ་བཞག་པ་ཡིན་ན། དཔེ་མཛོད་ཁང་ནང་མང་ཙམ་བྱས་བྱས་དེབ་ལྟ་རྒྱུ་དེ་གལ་ཆེན་པོ་ཞེ་པོ་རེད་བ། རེད་རེད། ད་ཡིན་ནའི་ད་དེ་རིང་ཁ་སང་ང་ཚོའི་ད་སྤུ་གུའི་ག་རེ་ཟེར་སྤྱི་ཚོགས་འཕེལ་རྒྱས་དང་འདི་འདྲ་ཅིག་བསྟུན་བྱས་ད་དེབ་ཁང་ནང་འགྲོ་མཁན་ད་ཉུང་ངུ་ཉུང་ཆགས་ཡོད་རེད། བྱས་ཙང་ང་ཚོའི་སྤུ་གུའི་དཔེ་དེབ་ལྟ་ཡག་གི་སྤྲོ་བ་འཕེལ་ཡག་དང་འདི་འདྲ་ཅིག་གི་ཆེད་དུ་དེ་ནི་ང་ཚོས་ད་图书馆ནང་ཕྱིན་ན་ཁ་རོག་རེད་འདུག་ཟེར་འདི་འདྲ་རེད། ཧ་ལས། སློབ་གྲྭའི་ནང་བ་དེ་འདྲས་གཟིགས་པ་རེད། 图书馆ནང་ཕྱིན་ན་དགའ་རོགས་རེད་ཡིན། སློབ་གྲྭའི་འཚོ་བ། ཁོང་ཚོ་ད་གཞི་ནས་ད་སློབ་གྲྭ་རེད་ད། ད་སློབ་གྲྭ་ཆེན་མོའི་གི་སློབ་གྲྭ་རེད། སློབ་གྲྭ་ཆེན་མོའི་སློབ་གྲྭ་བྱས། འདི་ཁྱེད་ཚོའི་གི་ཚོགས་པ་འདི་སོ་སོས་བཟོས་ཀྱོག་རེད། རེད་པ། རེད། ཁྱེད་ཚོ་དེ་སྔ་མཉམ་པོ་བཟོས་ཀྱོག་རེད་པས། རེད། ད་འདི་དགའ་ཞེན་བྱས་བྱས་བཟོས་ཀྱོག་རེད་པ། རེད་རེད། ཡོ་ཡོ། རྒན་ལགས་ཁོ་ན་ཚོས་ཁྱེད་ཚོ་ཡ་ག་རེ་སྤྲད་པ་རེད། དེ་སྤྲད་པ་རེད། ག་རེ། 校园霸凌། སློབ་གྲྭའི་ནང་ད་བརྙས་བཅོས་བྱ་སོ་དེ། 校园霸凌། ད་ག་འདྲའི་བྱུང་སོང་། ཁྱེད་ཚོའི་བརྩམས་བྱ་དེ་ག་འདྲ། ཏོག་ཙམ་བྱུང་སོང་། ཏོག་ཙམ་བྱུང་སོང་། ག་འདྲའི་གྲ་སྒྲིག་ག་འདྲས་བྱུང་སོང་། ད་ག་རེ། ད་ལྟ་ཆ་ཚང་ད་ཚར་མ་སོང་། ད་ཡིན་ནའི་དོན་གྱི་ད་སྒྲིག་གཞི་དང་དེ་སྤྱིའི་ནང་དོན་སུ་རོབ་ཙམ་བྱུང་སོང་། རྒན་ལགས་ཁོ་ན་ཚོས་ཁོང་ཚོ་ཡ་འདི་སྤྲད་པ་རེད། མིང་དེ་校园霸凌། ད་སློབ་གྲྭའི་ནང་ཡ་སྤུ་གུས་སྤུ་གུ་བརྙས་བཅོས་བཤད་བཀོལ་བས་དེ་འདྲས་ང་ཚོ་དེང་སང་དྲ་ལམ་ཐོག་བསྐུར་ཡོང་གི་འདུག་ཨ། འདི་འདྲས་ཀྱི་གནས་ཚུལ་དེ་ག་འདྲས་སེ་ལྷག་གི་ཡོད་མེད། ད་གཙོ་བོ་ཁྱེད་ཚོས་མང་ཤོས་ཧ་གོ་གི་རེད་པ། རེད། མང་ཤོས་ང་ཚོའི་གཏོར་ད་ཅིག་དེ་འདྲས་མེད་ནའི་ལས་ཀའི་སློབ་གྲྭའི་ནང་ཡག་པོ་ལག་རྟགས་དོན་ཁ་ཅིག་ཡོད་རེད་པ། དེ་ཚོ་ང་ཚོའི་སྔོན་མ་ང་ཚོའི་ཁ་ཐུག་ལས་ཡོད་རེད། རེད། འདི་འདྲས་བྱུང་ང་བརྙས་བཅོས་ག་འདྲས་བྱེད་ཀྱི་འདུག་གས། འདི་འདྲས་བྱེད་སྟངས་བྱེད་ལུགས་རབ་ཅིག་ཁྱེད་ཚོས་སློབ་གྲྭའི་ནང་ཧ་གོ་ཙང་མ་ཅིག་འཁྲབ་ན་ཕ་མས་ཀྱི་ལེགས་ཙམ་ཧ་གོ་གི་རེད་པ། རེད་རེད། གཞུག་མ་ག་འདྲ་ཅིག་ཐོག་ལ་ཡ་སོ་སོའི་སྤུ་གུ་ཡ་བསླབ་བྱ་རྒྱག་འདུག་གས། འདི་འདྲ་ཧ་གོ་གི་རེད་པ། བྱས་ཙང་ཅིག་རེད་རེད། ལེ་ཚན་འདི་ཁྱེད་ཚོ་སྤུ་གུ་འདི་ང་གིས་འཁྲབ་པ་རེད་པ། འདི་རྒན་འདི་ང་གིས་བལྟས་པ་ཡིན་ན་སོ་སོའི་སྤུ་གུ་ཡ་སྐད་ཆ་ག་རེ་བཤད་དགོས་མིན་ཧ་གོ་མེད་འགྲོ་བསམ་བསམ་བྱས། རེད་རེད། འདི་ཁྱེད་ཚོ་ཡ་སྤྲད་རྒྱུ་རེད། བྱས་ཙང་འདི་རེད། ཡག་པོ་ཅིག་བཟོས་ཤོག་ཨ། ལགས་སོ། རེ་སྒུག་ཆེན་མོ་ཡོད་ད། ལགས་སོ་ལགས་སོ། ང་ཚོ་ཉི་མ་གསུམ་མཇུག་གུ་ཡ་ཁྱེད་ཚོ་བརྩམས་བྱ་འདི་ཁྱེར་བྱས་འདིའི་ཀྱང་ཡ་འགྲན་བསྡུར་ལྟ་ག་ཡོང་ཡ་རེད་པ། རེད་རེད། ཁྱེད་ཚོའི་གི་ཧྥན་སི་དང་ང་ཚོ་མང་ཚོགས་རྒྱ་ཆེ་ཡ་དེ་ཅི་ཅི་ལག་ཕེ་ཡག་ཅི་ཅི་ད། གར་ཅིག་ག་ད། ཞག་པོ་གསུམ་གྱི་རྗེས་ལ་ཁྱེད་ཚོ་བརྩམས་བྱ་འདི་ཁྱེར་བྱས་དེ་འགྲན་བསྡུར་ལྟ་ག་ཡོང་དགོས་རེད་ད། ཨ་ལེ། ད་ག་རེ་ཞུ་དགོས་རེད་པས། ད་རྒྱ་ཆེའི་མང་ཚོགས་ལྷན་རྒྱས། ད་ང་ཚོ་སློབ་གྲྭའི་ནང་ད་འདི་ག་རེ་རེད་པས། དུས་ཚོད་མང་ཆེ་བ་སློབ་སྦྱོང་ཟེར་ན་སློབ་ཚན་ནང་འགྲོ་གི་འདུག་ཨ། བྱས་ཙང་ད་དགེ་ལགས་ཁོང་གིས་ད་ལྟའི་གར་སྟེགས་བཟང་པོ་དེ་བསྐྲུན་པ་རེད་པ། བྱས་ཙང་བཟང་པོ་འདུག་དེ་ནི་ད་གང་ལྟར་ང་ཚོས་སློབ་གྲྭ་ཅིག་ངོས་ནས་བཤད་ན། སློབ་གྲྭ་ཅིག་ངོས་ནས་བཤད་ན་གང་ཐུབ་ཅི་ཐུབ་ཀྱིས་ད་ང་ཚོའི་རྗེས་ཀྱི་ལེ་ཚན་གྱི་དེ་ག་རེ་ཟེར་ན་སློབ་གྲྭ་ནང་བརྙས་བཅོས་ཞུ་ཡག་གི་ལེ་ཚན་དེ་ཡག་པོ་ཞེ་པོ་བཟོ་ཐུབ་པའི་སེམས་ཤུགས་ཡོད། དེ་ལྷན་རྒྱས་ཚོས་རྒྱབ་སྐྱོར་གང་མང་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེ་ཁ་སང་ང་ཚོ་འདུག་སུ་ད་ཁོང་ཚོ་འདུག་སུ་སྤོག་མི་བྱས། ང་ཚོ་ད་དུས་ད་ལྟ་འཁྲབ་དུས་ཙམ་པ་སྤྱི་བཏང་འདི་མེད་སྐྱོར་སོན་ཆགས་འདུག་གས། ད་དུང་རིང་གི་དངངས་སྐྲག་ལེགས་སུ་འདུག་གས། ག་འདྲས་རེད་འདུག་དང་པོ་མཐོང་ན་ལེགས་སུ་ལྷུག་ཤིག་ཤིག་ཚ་རུ་ཕྱིན་འདུག་གས། དང་པོ་དང་བསྡུར་ན་ཏོག་ཙམ་ཡར་ཕྱིན་ཤག་གང་ལྟར། ཚ་འདུག་ཨ། གདོང་པ་ལེགས་སུ་ཕྱིན་ཚར་འདུག་ཨ། འདུག་སུ་འགྲོ་གི་རེད། གཅིག་གཉིས་ཐོན་བྱས་པ་རེད་པ། མཇུག་གུ་ནས་ཕག་པའི་ཐུབ་ལུས་ང་ལུག་བྱས་ངོ་ཅི་ཡས་ཚ་ཡས་མེད་སྐྱོར་དེ་འདྲས་བྱས་གི་རེད། འདུག་སུ་རེད་ད། འདུག་སེ་རེད། ད་ང་ཡས་ཀྱི་སྡིངས་ཆའི་སྒང་ཡ་དོན་ཡས་མང་པོ་བྱས་བྱས་ངོ་སེ་ཚ་གི་མི་འདུག་ཡིན་ནའི་ལས་ཀྱི། ང་བཙུགས་པ་ཡིན་ལ་མི་ཚོགས་རྒྱབ་རྒྱབ་མ་རུང་། ཁ་བས་ནོ་ཉི་མ་སྒོར་དེ་བས་གང་ཤེས་མ་ཤེས་ད་ལེ། ད་ཡིན་ནའི་ལས་ང་རང་དཔེ་གོ་སྐད་མེད་འགྲོ་ལ། རྐུབ་དེ་དེ་དེ་བས་ན་ཅི་སུ། ད་ད་ལོའི་ལོ་དེ་ངས་བསམ་བློ་ཕར་དང་ཚུར་བཏང་བྱས་ལ་ཡ། སྐྲ་ཁང་འདི་ཚོང་ཡག་མདོག་ཁ་པོ་ཞིག་འདུག་བས། བྱས་ཙང་ངས་ད་ལོ་ལྷ་ས་ཁོ་རང་སྐྲ་ཁང་ཁོ་རང་ཁ་སྐྱེངས་པ་བཙུགས་བཞག་ཡོད། སྐྲ་ཁང་མིང་ག་ཟེར་བས། སྐྲ་ཁང་མིང་ལ་ཆ་བཞག་ན་ལས་ཆོབ་ཚ་པོ་ཞེ་པོ་ཡོད་ལྷན་རྒྱས་ཚོ་དེ། བྱ་དེ་ཕོའི་སྐྲ་བཞར་ཁང་། ད་དེ་ཤ་མིང་ཆོབ་ཚ་འདྲ་བཏང་ན་ཡག་ཤོས་ཆགས་བས། ད་ཅི་ནས་དེ་རིང་ངས་སྐྲ་ཁང་གི་དེ་རིགས་ལ་སྒོ་ ད་ཅི་ནས་དེ་རིང་ངས་སྐྲ་ཁང་གི་དེ་རིགས་ལ་སྒོ་དབྱེ་མཛད་སྒོ་རེད་ལ། བྱས་ཙང་དུས་ཚོད་དང་ཁོམ་པ་འདྲ་ཡོད་མིན་ན་སྐྲ་བཀྲུ་ག་བཀྲུས་ཚར་ཙི་ཡིན་ལགས། ཨ་མ་ལགས་སྐྲ་དཀར་པོ་ཤ། ཨ་མ་ལགས་སྐྲ་དཀར་པོ་ཤ་ནག་པོ་སོང་མེད་ད་ལེ། ལོ་ཆུང་དན་གྱི་བར་ད་ལེ། ལོ་ལེབ་སྐྱེ། ཡོ། ཨ་མ་ལགས་ཞེས་ཐེབས་རྒྱོ་འདུག་ད་ཡུག་ཤ་ན་དེ་ལས་ཚོང་རྒྱག་རྩིས་ཤོར་བས། ཧ། ཨ་ལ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 ། ད་ཅ་ལག་ར་ཉོ་བ་ཆེམ་དེ་ག་འདྲ་ར་ཆེམ་ན་དངོས་གནས་ཡིན། རྒྱུག་ཤད་ཉོས་པ་ན་ཁྱེར་གོ་ར་ཉག་ས། ཏེ་གཞུག་གུ་རྒྱུག་ཤད་རྒྱག་སོ་ཤི། གཅིག་བྱས། ཁྲིམས་འཛིན། ད་དེའི་ཆོས་གྲོགས་ར་ཅིག་བྱས་པ། གཅིག་བྱས། ཡ། ཡ་གཙོ་བོ་འདི་ལྟ་སྟེ། སྐེ་ལ་གོན་ཡ་གཅིག་བྱས། ཆུ་དེ་དེ་ཤ། ད་ལྟོ་དེ་ཅི་སྐྲ་བཀྲུ་ཡ་དེ་ཞི་བ་ཞུས་ས་དེ་ཉོས་ལམ་པས་ཉོས་མེད་པས། ཀུ་ཤི་དེ་དུས་ཡར་སྐྱེལ་ཤོག་གོ། ཨ་ཡ་ཀྱེ་ད་ལས་ཅ་ལག་དེ་ག་ཅིག་ཚང་སོང་ཨ། ཉེབ་སི་ཀེ་རེད། ཚོང་ཟེར་རྒྱག་དུས་ཙམ་པ་ལྷན་རྒྱས་ཚོ། ངང་རྒྱུད་རིང་པོ་དེ་དགོས་ད་རེད་པས། ལམ་སང་པ་ན་ཡོང་མ་རུང་རེད་པས། ཨོ་ཏོ་ཏོ་སེ་མགྱོགས་རྒྱག་རྒྱབ་ཤོག་ཡ་ཀྱེ་ད་ལས་འདུག་སྟེ་བ་ཤ་ད། སྐུ་མགྲོན་དང་པོ་དེ་ག་རེ་ག་འདྲ་རེ་བྱུང་འགྲོ་ན་ང་། ཨ་རོ་ཇི་ལྟར་ཡིན་ན། ཨ་ལེ་བི་ག་ཅིག་རྒྱུགས་ས་ང་ཚོ་དེ་ཨོ་ཏི་ལགས་ཀྱི་ལྕགས་ཟ་གྲོང་ཚོ་དེ་གྲོང་ཁྱེར་ནང་ཅིག་འགྲོ་དགོས་རེད་ས། ཨ་ལེ་ཁྱོད་ཚོ་བི་ག་ཨོ་ཡ་ད་ཁྱོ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 ད། ཨ་རོ་ཇི་ལྟར་ཡིན་ན་ང་ནི་དོགས་གཞི་སྐྱེ་རྒྱུ་མ་ད། ཨ་རོ་ཀྱེ་ད་ཡིན་ན། ཨ་རོ་ད་དེ་རིང་ཐོབ་རྒྱག་གོ་རྒྱ་ལ་མི་ཀྲུའུ་རིན་ལགས་ཀྱི་ག་ས་གྲོང་ཁྱེར་ནང་ཡོང་བ་དེ་རྣམ་གྲངས་ནང་ཞིག་ན་ཁྱེད་རང་ཅིག་རྒྱུགས་ད་ས། ཨ་ལེ་རྣམ་གྲངས་རེ་ར་གྲོགས་ཡོད་ན་མེད་ན་ཅིག་རྒྱུགས་ཡོང་ག་བྱས་པས། ཞིང་ཁའི་སྒང་ལ་ཆུ་སྐྱིལ་བའི་སྒང་ཡིན་ད། ཨོ། ད་དེང་སང་ང་ཚོ་གྲོང་གསེབ་ལ་ཡང་སྐྱག་རྫུན་མིན། ཞིང་ཁ་ལོ་ཏོག་ཡག་ན་བྱེད་ཉེན་དེ་ཉེན་ཁོ་རང་མ་ན་སྐྱག་རྫུན་མིན་ད། ཨོ་རི་ཁོག་ཞིག་ད་སྐྱིལ་ཡོང་ན། ཨ་ཙི་ང་ནི་ཨ། ཨོ། ཡ་གིར་རྒྱུགས་ས། ཐག་ལེ་སྡུག་ཤོས་དེ་ཞིང་ཁའི་ནང་ནས་ཡོང་ཙང་ཡོད་ར། གཟབ་སྤྲོས་སུ་ཡག་པོ་ཅང་སྤེལ་ཡག་བྱུང་མ་སོང་། གཟབ་སྤྲོས་འདི་ཡང་དྲག་ག་དྲག་རེད། རེད་མ་རེད་ཁོང་ཚོ། རེད་པས། ཁ་ཤས་ཤིག་ད་གོ་མྱོང་མེད་པ་ཉན་མྱོང་ས་ཡོད་མ་རེད་འདི། ཨ་ཙི་ང་ནི། ད་སྡུག་ཤོས་དེ་སྐྲ་རིང་པོ་རེ་བྱས། ཨ་ནི་སྐྲ་དེ་རྫོར་པོ་རེ་བྱས་སོང་། ཡང་གཙང་མར་བྱས་མ་ཕྱིན་ཞིང་ཡང་དུ་བ་གྲོང་ཁྱེར་ནང་ལ་ནི་ཡང་མི་ཨ་ཙི་པོ་པི་གི་ཡང་གྲོང་གསེབ་རུ་དེ་ཟི་ག་ཅིག་ད་ལམ་སང་བྱས་ཙང་སྐྲ་ཁང་ཡག་ག་ཅིག་འཚོལ། ཨ་ནི་སྐྲ་དེ་བཟོ་ལྟ་ཅིག་བཟོས། དཀར་བཟོ་བྱས་འགྲོ་དགོས་བསམ་བྱུང་། ད་ཡིན་ནའི་ལས་དེའི་རྒྱ་རྒྱུ་དུ་བ་སྐྲ་ཁང་ཅང་མཐོང་ཡག་མ་ན། ཁྱེད་རང་ཚོས་སྐྲ་ཁང་ཅིག་ངོ་སྤྲོད་བྱེད་ཡག་ཡོད་པས་ལ། ཁྱེད་རང་རྒྱབ་དེ་ན་ཨེ། ལ། ཨ་ཙི། སྐྲ་ཁང་ནི་ཛ་དྲག་ལ་ཨ། ག་ས། བྱ་རྟ་ཕོའི་སྐྲ་བཞར་ཁང་། ཨོ་རོ་ཀྱེ། ནི་ནང་ལ་མི་ཕོ་མི་འདུག་མོ་འགྲོ་ཡ་མེད་པ་དྲན་ང་ནི། ད་ལས་ག་འདྲ་རེ་སྤྲུལ་གྲོགས་ཡིན་ན་ཧ་གོ་མ་སོང་། ཅིག་ལྟ་ཚོད་ཞིག་ལྟ་རྒྱུ་ཡོང་རེད་བ། ཨ་མ་ཀྱེ་དངོས་གནས་སྐྲ་བཀྲུ་མཁན་སུ་དེ་བྱ་དེ་སུ་རེད་བསྡད་ན་ང་ཡེ། ཨ་རོ་ཀྱེ་ད་ར་མི་ཤན་ཅི་ས་དེ་ལས་ཆབ་ཚ་ཞིག་མ་ནས་ཡེ། བྱ་དེ་ཡིན་ན་ཨེམ་ཆི་ཡིན་ན་ཧ་གོ་ཡ་མ་ན། སྨད་ལ་བལྟས་ན་ཨེམ་ཆི་རེད། སྟོད་ལ་བལྟས་ན་བྱ་ཕོ་རེད་དེ་ད། ད་ལས་ག་དེ་ཡིན་ན་སྐད་ཞིག་བརྒྱབ་ན་མི་འདུག་ཨེམ་ཆི་ལགས། ཨེམ་ཆི་ལགས། ཨེམ་ཆི་དེ་མིན་པ་འདྲ། བྱ་དེ་ལགས། ཨོ། དངོས་གནས་བྱ་དེ་ཡིན་པ་འདྲ་ང་མི། དེ་སྐྲ་ཞིག་བཀྲུ་མཁན་བས་སྐད་ཡོད་པས། ཨོ། དེ། ད་ད་ག་ར་མོ། རྣམ་རྟོག་རྣམ་རྟོག་ཡོད། རྣམ་རྟོག་ལ། སྐྲ་ཁང་སྒོ་ཚོང་མ་རྒྱག་གོང་ནས་སྤྲང་པོ་སློང་ག་སླེབས་ཚར་ད། ཨ་ཙི་ཀྱེ། ད་ང་ཚོང་ཡོང་གི་རེད་ལྷན་རྒྱས་ཚོ། ངས་ལབ་མཐུན་འཇུག་ལམ་སང་རེད། པོ། ཨོ། སྐུ་མཁྱེན། ད་ལྟ་ང་རའི་ལས་སྒོ་ཚོང་རྒྱག་རྒྱུ་ཡིན། ཨ་ནི། མོ་ཟ་མོ་ཏོག་བྱས་མེད་ངོ་། དེ་ནས་ཕར་ཆུ་ཁོ་ཚོ་དེ་རེད་ངོ་། སྐུ་མཁྱེན་སྐུ་མཁྱེན་འགྲོ་ར། འགྲོ་ར། ཨ་ཙི། ཙི་ཀྱེ་ད་ར་བ། ཨོ་ཙི་ངས་ཟེར་བ་ད་ལྟ་དུས་འདས། འོ་ད་ཡིན་ན་གུ་ལོག་དྲག་ཟེར་བ་གཙང་མར་བྱས་མ་ཕྱིན་ཞིང་ལམ་སང་མཐུན་འཇུག་ཞིག་རེད། ད་ང་གློག་བརྙན་འདྲ་བོ་རེད་ནི་ངས་ཁོ་ཚོ། ཨ་ཙི་མི་འདས་མ་ཟེར་ཨ་ར་དེ་འདྲ་བོ་རེད་ན་ཟེར་ན། ད་དེ་འདས་ཨ་བུ། ཨོ་ང་གློག་བརྙན་མིན། ད་ག་ཤེད་མ་ད། ཨོ་ཁྱེད་རང་ཚོས་དེ་སྐྲ་བཀྲུ་རྒྱུ་རེད་པས། སྐྲ་བཀྲུ་གི་རེད། ཨ་ལས་ཨོ་ནི་ཨོ་ང་སྐྲ་བཀྲུ་ག་ཡོང་པས་ནི། ཙི། ཨ་ཙི་པོ་ངས་བསད་བ་ཟེར་ངས་ང་བཤད་བ་མིན་ད། པོ་ར་སྐྲ་བཀྲུ་ཉན་ཟེར། ཨོ། སྐུ་མཁྱེན་པོ་ངོ་། པོ་ར་ངས་སོ་འདྲེ་ངའི་སྐྲ་ཁང་ན་ད་སྐྲ་བཀྲུ་ཐུབ་མ་རེད་དོ། ཨོ་ར་ཡ། པོ་ར་སྐྲ་བཀྲུ་ས་ཕི་གེ། ཕ་སི་པ་སྐྲ་ལང་ཚིང་པ་བཀྲུས་ཕི་གེ་གོམ་10་ཙེ་རེད། ཨོ་མི་སི་ན་བཀྲུས་ས། ད་ག་བཀྲུ་གི་ཨོ་སྐྲ་ལང་ན་ཕྱིན་ཡང་དེ་ལང་ཀ་འཁྲུལ་བ། པོ་ར་ངའི་སྐྲ་ཁང་ན་སྐྲ་བཀྲུ་ཐུབ་མ་རེད། སྐྲ་བཀྲུ་ཐུབ་ཀྱི་མ་ཨེ། ཨོ། ཨ་ལས་ཨ་ནི་རྒྱུ་མཚན་རེད་ག་འདི་ན། འདི་ཐོབ་པ་རྒྱག་བར་ད་ཡ། དངུལ་ཨེ། ཨོ། ཨ་ལས། ད་རྡོག་རྡོག་རེ་བཤད་ན་མི་ང་ཚོ་གྲོང་གསེབ་པ་དངུལ་ཡོད་མ་བསམ་ཡོད་འདྲ་བས། ད་དེང་སང་ང་རང་ཚོ་བསྒྱུར་བཅོས་ཀྱི་སྒོ་དབྱེ་བཏང་བ་དང་དེ་བཞིན་གྱི་སྲིད་ཇུས་བཟང་པོ་དེའི་འོག་ལ་ཡ་ང་ཚོ་གྲོང་གསེབ་ཚང་མ་ལོ་འོ་ད་ཕྱུག་འགྱུར་ལམ་ལ་བསྐྱོད་དང་སྐྱོད་བཞིན་པ་རེད། རེད་མ་རེད། ཚང་མའི་པ་ཀི་ན་སྟོང་ཕྲག་དང་ཁྲི་ཕྲག་བླུག་ཡ་ཡོད་རྐྱང་རྐྱང་རེད། ཨོ་རྐྱང་རེད་གི་འགྲེམས་དང་སྟོང་ཕྲག་དང་ཁྲི་ཕྲག་ན་ཅི་ཁྱོད་ཚོ་སྟོང་ཕྲག་ཁྲི་ཕྲག་བླུག་ཡ་ཡོད་པས། ཨ་ལེ་ཁོ་ཨ་བུ། ད་རང་ནང་ག་ཨ་མས་དེ་ལྷ་ས་ལས་སོང་ཐུག་པ་འཐུང་ག་རྒྱུག་ཨ་ས་སྟོང་ཕྲག་2་ཙམ་ཞིག་བླུགས་བཞག་ནས། སྣང་བ་ཟེར་གྱི་གཏོང་གི་མ་རེད་སྙིང་རྗེ། དེ་རེད་ཕུ། ཁྱོད་ཚོ་སྟོང་ཕྲག་2་ཙམ་ག་པར་ཡོད། དེ། ཉག་སྐྱེ། ན་རྫུན་མ་རེད་པ། རྫུན་མ། དེང་སང་རྫུན་མ་ཟིན་ག་བ་ར། ཨམ་ཅོག་ཉན་ཞིག་ད། ཨམ་ཅོག་ཨེ། ཉག་ཨ་མོ་ཀྱེ། འཛམ་བུ་གླིང་འདི་སྒང་ལ་ཡ་སྐད་སྒྲ་མང་པོ་གོ་མྱོང་ཡོད། དེ་ལས་དངུལ་གྱི་སྐད་དེ་ལས་སྙན་པ་ཅིག་ཨ་ཙི་ཚ་ཤ་ཚ་ཤ་ཟེར། ཨོ་ཙི་ང་ནི། དེ་ངས་ཁར་ཀོ་དེ་ཡིན་ན་སྐད། ལྷ་མདུན་ལ་བཞག་བྱས་ཕྱག་རྒྱབ་ལ་བས་བཙལ་ཤག་པཱ་ལགས། ཨོ་རྒྱལ། ད་ཐང་ཅིག་སྤང་གོ་རེད་ས། དངུལ་བསྟན་པའི་པ་ཕ་གྱུར་ཏེ་ད། པཱ་ལགས། ཕྱི་ལོགས་ལ་བཞག་མ་བཅུག་པཱ་ལགས། གནམ་གཤིས་གྲང་མོ་སོང་ཙང་པཱ་ལགས་ཆམ་པ་སྐྱོན་ན་ཡི་མགྱོགས། སྐྱོ་མ་ན་ང་གློག་བརྙན་སོང་ཙང་ཕྱི་ལོགས་ལ་བསྡད་ན་སྐྱིད་པ། ཨོ་ཙི་ད། པཱ་ལགས་ཁྱེད་རང་གློག་བརྙན་ཟེར་ག་འདྲ་ཡིན་པ་ནི། ཨིན། གོས་ལོག་དེ་སྙིང་རྗེ་ཆེར་པཱ་ལགས། ལྷམ་གོག་དེ་སྙིང་རྗེ་ཆེར་པཱ་ལགས། ལྷམ་གོག་ཧེ་ཟེར་གོ་ན་དེ། དྲི་མ་ཞིམ་པོ་ཞིག་རེད་པཱ་ལགས། ཨ་ཁ་འདྲ་ཡིན་གྱི་ད་དེ། ཨ་ཙི་པཱ་ལགས། ཨོ་ཡ་ཧ་ཕེ་ཤི་པཱ་ལགས། ཨ་ཙི་ཀེ། ལགས་སོ་པཱ་ལགས། ཨ་ར་ཀེ། ཨ་ཙི། ཀོ་པས་དེ་གྱིས་ཤི་པཱ་ལགས། ཨོ་ཡོ། ཨེ་ཁ་ཡོ། ཡོ། ཨ་མ་པཱ་ལགས་ཞྭ་མོ་འདི་ད་ནི་ཕ་དམ་པས་བཞག་པའི་ཞྭ་མོ་མིན་འགྲོ་ལ། ཨོ། ཕ་དམ་པས་བཞག་འགྱོ་མ་སྤོ་དམ་པས་བཞག་འགྱོ་རེད། ཨ་ལས་ལགས་སོ་པཱ་ལགས། ཨ་དེ་མ་གཡུག་ད། ཀེ་ཕེ་ཤི། དེ་ནས་ཚང་ལ་ནི་ནང་ལ་ཡ་མ་སོ་ཡོ་ཁྱེད་དུ་ཨ། ལགས་སོ་པཱ་ལགས་དེ་བཞག་ཨོ་ཙི་དངོས་གནས་ཡིན་ད། ད་དེང་སང་སྤྱི་ཚོགས་མི་དངུལ་ལ་དགའ་བོ་ཡོད་རེད་ཟེར་དངོས་གནས་ཡིན་པ་འདྲ། དངུལ་བསྟན་ཚེ་ཐེངས་འོ་ད་འདྲ་འདྲ་མ་འདྲ་བྱེད་ནོ་ངོ་། པཱ་ལགས་པཱ་ལགས་མགྱོགས་དེ་ཕེ་ཤི་པཱ་ལགས། ཨོ། དེ་ཞུ་ཨ་པཱ་ལགས། ཁྱུག་ཞུ་ཨ་པཱ་ལགས། ཨོ་ནས། དངུལ་དེ་ནི་ད་རྐུབ་བཀྱག་ལ་ད་ཧ་རྒྱག་ན་ནི། ཨ་ཙི་ཀེ། བུ། དངུལ་སྒོར་དེ་ལས་ཅ་ལག་འཕྲོ་བརླག་བཏང་ཡོང་ང་། ཁྱེད་མ་རེད་པཱ་ལགས་ཉོས་ཡོད་རེད། ཨ་ལས། པཱ་ལགས་ཞུ་ཞིག་དེ་སྡོད་དགོས་རེད། ཨོ་ལགས་ཞུ་ད། ཨ་ལས་ཡོ། ཨ་ནི་བུ། སྤོ་གི་དེ་སྐྲ་དེ་གཙང་མ་བཤུས་ཨ། སྤོ་ཡང་ཚོགས་འདུ་ཅིག་ལ་རྒྱུགས་ས། འོ་ཙི་པཱ་ལགས་སྣང་དག་འཁོར་མ་ཡིན་གྱི་ལ། ཨོ་ཡ་བྱུང་། ཨེ་ཙི་ཁོ་ར་ད་ལྟ་ངའི་སྐྲ་ཁང་དེ་ལག་རྩལ་ཡག་ཤོས་རེད། ཨ་ལས་འོ་འདི་དེ་ཡིན་ལག་རྩལ་ཡག་ཤོས་དེ་ན་ཅིག་འགྲོ་དགོས་བསམ་བྱུང་། ཁ་སང་དུ་བ་ངག་དབང་ཟེར་ཅིག་ཡོད་རེད་ས། སྐད་གྲགས་ཚ་བོ་རེད། དེ་ན་ཅིག་འགྲོ་དགོས་བསམ་བྱུང་བྱུང་མ་སོང་། ངག་དབང་ངའི་དུག་དེ་རེད་ནི། ད་བྱས་ན་རྒན་ལགས་ལགས་སུ་ཡག་ག་ཡོད་ད། ཨོ། ཨེ་པཱ་ལགས། ད་ངའི་སྐྲ་ཁང་ནང་ཆ་བཞག་ནི་རེད་པཱ་ལགས། སྐྲ་བཀྲུ་སྟངས་སྒོར་སྣེ་ཁ་18་ཙམ་ཡོད་རེད། ཨ་མ་ཀྱེ་18་བཀྲུས་ལོང་ཤ་ཡོད་མ་རེད། བྱས་ཙང་བྱས་དེ་གས་བྱས་ཙང་ཁྱེད་རང་བཤད་དེ་ནས་ཁྱེད་རང་དགོངས་ཚུལ་མ་རེད་ནི། ཨོ། ཨ་ཡ། ད་ཚ་ངས་ཁྱེད་རང་ལ་ཡ་གོ་བདེ་བ་གསུམ་ཅིག་ཞུ་ནི་ག་རེད་དོ་ལ། ཡོ། ཨེ་ཟེར་ལ། ཁག་དང་པོ་དེ་བཤད་སོང་ནི་པཱ་ལགས། 水洗། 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 水། 洗། 水། ཨ་ནི་འོ་དེ་水洗ཟེར་ད་ག་འདྲས་སྤྲོད་ཀྱི་ར་ཡང་། 水洗ཟེར་མེད་པཱ་ལགས། ཁྱེད་རང་མགོ་ཆུ་ལ་བཀྲུ་ཡ་རེད། ངའི་མགོ་ཆུ་ལ་བཀྲུ་ཡ་རེད། ཨ་ཙི་བུ། ཨ་ལ། མ་གཞི་ནས་ང་ཚོ་གྲོང་གསེབ་བ་རིག་གནས་གས་མེད་དེ་ལས་སྤོ་རྙིང་མ་ནས་མགོ་ཆུ་ལ་རྐྱང་རྐྱང་བཀྲུ་ཡོད་མི་འདུག་སའི་དཀྱིལ་ལ་བཀྲུ་མེད། ནི་མ་གོ་ནི་ཡག་པོ་ཅང་མ་ནི་མ་ནོ། བྱས་ཙང་། དེ་ལས་པེ་ས་ཚ་ནི་ཨོ་ཙི་པཱ་ལགས། གཉིས་པ་དེ་པཱ་ལགས་སྐམ་洗། སྐམ་洗། སྐམ་洗མ་རེད། སྐམ་ཟེར་ན་མགོ་སྐམ་པོ་བཀྲུ་ཡ། མགོ་སྐམ་པོ་བཀྲུ་ཡ། ཨོ་ལ། ཨོ་རྒྱལ། ཨ་ནི་མགོ་སྐམ་པོ་བཀྲུས་ཡིན་ན་མི་ཨ་ནི་ཡི་ཙི་ད་ཆུ་སུ་རེད་འདི་བླུགས་མ་རེད། ཨོ་ཡི་ཙི་ལེགས་ཙི་ད་ཆུ་ཐིགས་པ་གཅིག་བརྒྱབ་བྱས་ཨ་འགྲིག་རེད་པཱ་ལགས། ཡི་ཙི་ལེགས་ཙི་ད་ཆུ་ཐིགས་པ་གཅིག་གིས། ཨོ་ལ། ཨོ་རྒྱལ་ནི་ཨ་ཁྱད་ས་སའི་སུ་ང་། ཨོ་ལ། ཨོ་ཨ་ནི་གསུམ་པ་དེ་གཅིག་ལབ་ད། གསུམ་པ་དེ་པཱ་ལགས་གཙོ་བོའི་ནང་བཙུགས་ནས་ད་ལ། 太洗། 太洗། གྲོང་གསེབ་པོ་དང་ཁ་རུ་ཁུ་ཚུ། 太洗རྒྱབ་དང་འདི་ཅང་ཡོང་འོང་ནི། 太洗ཟེར་ན་མེད་པས་པཱ་ལགས། པཱ་ལགས་ཁྱེད་རང་མགོ་འབྱོར་བ། དེ་ངའི་ཨ་མ་ནང་དེ་བླུགས། ཨ་ལས་ངའི་མགོ་དེ་ཨ་མ་ནང་དེ་བླུགས། ཨོ། ཨ་ནི། ཨ་ནི་པཱ་ལགས་དེ་འཕུར་མཉེད་བཏང་གི་བཏང་གི་འགྲོ་གི་རེད་པཱ་ལགས་དེ། འཕུར་མཉེད་བཏང་གི་བཏང་གི། ཨ་ལ། བུ་ནི་ཡོང་མ་ན། ནི་འཕུར་མཉེད་ཞུ་བཏང་ཅག་སྤོ་གཉིས་ལ་ཤོར་འགྲོ་ཡི་བྱས་དེ། ཨ་ནི་ཁྱེད་རང་ག་གི་འགྲོ་ཉན་པཱ་ལགས། དེ་གཉིས་པོ་དེ་སྐམ་པོ་བཀྲུ་ཡ་དེ་བཀྲུ་མྱོང་བྱས་མེད་དེ་ཨ་ཁྱད་མཚར་ཡིན་ན་དེ། རྒྱུ་མཉམ་ཆོས་ཀྱི། ཨ་ཡི། ཡག་པོ་རེད་དེ། ཡོ། ཨ་ནི་གཉིས་པོ་དེ་བཀྲུས་ཨ། ཨ་ལ་ཤེས། སྐམ་པོ་བཀྲུ་ཡ་དེ་ཡིན། ཨ་ཤེས། ཨ་ཡ་ཆུ། ད་སྐམ་པོ་ག་འདྲ་བཀྲུས་འགྲོ། ང་བཀྲུ་མྱོང་རྒྱུ་ནི་མེད། བུ་མོ་བཀྲུ་མྱོང་ཡོད་པས། ཨ་ཡིན། ད་རེས་སྤོ་བཀྲུས་ཚར་སོང་མོ་མ་ར་ཅིག་བཀྲུས་སྤོ་བྱིན་ག་བྱེད། ཨོ་ཡ། པཱ་ལགས་དེ་གོང་ཚད་དེ། ཨ་ལས་ག་ཚད་ར་དེ། 50་ཐམ་པར་འདུག་པ་ལ། 50་ཐམ་པ་ཨེ། ཨོ་དེ་དེ་རིང་དེ་གཅིག་ནས་སྒོ་དབྱེ་མཛད་སོང་ཙང་50་ཐམ་པ་རེད་པཱ་ལགས། ཕྱི་ནམ་རྒྱུན་སྐྲ་བཀྲུ་དུས་ཙམ་པ་སྐྲ་རྐང་རེ་རེ་སྒོར་མོ་རེ་ལེན་དགོས་ཡོད། ཨ་མ། སྐྲ་རྐང་རེ་རེ་སྒོར་མོ་རེ་རེ། ཨ་ངའི་མགོ་ལ་སྐྲ་དུང་ཕྱུར་མང་པོ་ཡོད་རེད་ད། བྱས་ཙང་ཨ་ནི་དེ་འདྲས་ལ་བྱས། ཨ་ལས། ད་རེས་50་ཐམ་པ་རེད་བ། ཨོ་50་ཐམ་པ་ཡིན་ལ། ཡོ། ད་གཙང་མ་ཞིག་བཀྲུ་རོགས་བྱས་ན་60་ཐམ་པ་སྤྲད་དགོས་ཟེར་ན་སྤྲད། ཞུ་ཞིག་ཨོ། ལགས་སོ་པཱ་ལགས། ཨོ་ཡ། དབུ་ཞྭ་དེ་པིང་ད་ལ། ཨ་ཙི་བུ། ག་རེ་པཱ་ལགས། ཀྱེ་བིང་དུ་ཨ་ཀུ་ཅོ། ཨ་མ་ཀྱེ། ཨ་ར་བུ་ད་གོ་གོ་བྱེད་པ་ནི། ཞྭ་མོ་ལོག་པར་པིང་མེད་ནི། ཨོ་པིང་མེད། ཤག་ཤག་ཀྱེ། ཡ་ད། ཨ་མ་ཀྱེ། ཨ་ར་ར་ཀྱེ་ཉེ་པེ་གོ། ཨ་མ་ཀྱེ། ཨ་ཙི། ཁྱེད་ནི་འདྲ་སུ་ཡ་ག་ར་ད་འདི་འདི་སྐད་གྲགས་ཞུ་ཅི་བར་ད་སྙིང་ཆ། པཱ་ལགས་དྲི་མ་ཁ་གི། དྲི་མ་ཁ་ཡང་ཡོད་མ་ཆིང་པོ་ཀྲང་ཙུང་རེད་འདི་འདི། ལེགས་ལེགས་ད་པཱ་ལགས་ཇི་ཡོང་གོ། ཞུ་ན་ཤི། ང་ཚོ་ཕ་མེས་ཀྱི་ཞལ་འཇོག་ཅ་ལག་དེ་གོང་ཁ་ཅིག་རེད་ཡ། ལགས་སོ་པཱ་ལགས། ད་གཙང་མ་བཀྲུས་ཨ་དེ། ཞྭ་མོ་ལྟ་བུ་དུས་ལོ་སི་འགྲིམ་པའི་སོ་ཞིག་འགྲིམ་སོ་རེད། ཨར། ཡོད་རེད་ཀྱེ། མོ་ཧྲུའུ་དེ་ཁྱེད་རང་གཟིགས་ན། གེམ་གྱི། དོང་ལེ། ཨ་ཡ། ཨོ་དེ་ཞི་གུ་ཉེ་སར་བྱེད་ང་མི་ཡ། སྐྲ་དེ་གཙང་མ་སྤྲོད་ཨ་བུ། ཟིན་པ་ལོས་ཀྱོ་ངའི་སྐྲ་ཁ་ན་དེ་ལག་རྩལ་ལག་རྩལ་དེ་ཟིན་ཁྱེད་རང་སྟོན་གོ། ཨ་ཡིན་ཡོ། ཨ་ཡིན་ལག་དེ་དེ་གཏོང་རོགས། སྤོ་ཡང་དཀར་སོར་བྱས་ཚོང་ཐོག་འགྲོ་ཉིན་ད། གཅིག་བྱས་རྣམ་གྲངས་ཧྲུའུ་ཅིག་ར་འགྲོ་ཨ་ཙི། ཞུ་ཨ་པ་ལགས། ཨ་ཚུ་དེ་ཨ། ཨ་ལ་གོ་ཨ། ཡི་ཙི་ལག་དེ་དེ། ཡི་ཙི་ལག་དེ། ཡི་ལག་ཨ་ལེ། ཀོ་ཙུ་གི་ཞུ་ཨ། ཨོ་ཡོ། མ་ཅི་པ་པ་ལ། ཨ་ཙི་བུ། པད་ཀོ་ས་དེ་ནས་མ་ལ་ཞུ་ཞུ་ལེ་བྱུང་ང་། ཚེ་ཚེ་ཀོ་ད་ཨ་ཅི་མ་རེད། ཨ་ལེ། ག་ཚོད་མ་ཤོད་པ་ད་ལུག་གི་ད། ད་ག་ཚོད་ད་ད་ཅི། ད་ཚོགས་མེད་གང་དེ་གྲང་ཤུ་རི་དེས། ཨ་ཅི་གང་ད། ཞུ་ཨ་པ་ལ་ལམ་སང་ཡོ། ཨ་ཆུ་ཝེ། ཨ་ཙ་ཨ་ཆུ་ད་ག་འདྲ། ཞུ་ཨ་པ་ལ་ལམ་སང་རེད་ལ། ཡོ། ཞུ་ཨ། ཞུ་ཨ་པ་ལ། ཡོ། ད་བུ་གཅིན་པའི་བཟོ་ཅི་ལས་བྱུང་ང་ནི་ནས། ཆེག་ལོས་ལ་ང་། ཨ་ལ་ཁྱེད་རང་སྐྲ་མང་པོ་ས་ཆུ་དུ་ཨོ་སུ་ལུག་པ་ཁྱིག་འདུག་ཨ་ལས། ཁ་ཤས་སྐྲ་མེད་པ་སྡུག་བསྔལ་ཡོད་རེད། ཨ་ར་ཀྱེ། ཆུ་ལས་སུ་ལུག་པ་ཁྱེད་པ་ལ་ཨ་ལས་ཀོ། ཞུ་ཨ་པ་ལ། ཁོས་ལོས་ཤི་ད། ཚ་བ་རེད་བུ། ཨོ་ལམ་སང་ཡིན་པ་ལ། ཨ་ར་ཨ་ཙ། ཀུ་ལོ་ཞིབ་ཏུ་གོ། ཨང་། ཚ་བ་རེད་ད། ལམ་སང་ཡིན། ཞེ་ཡིན། ཞེ་དེ་ཅི་གེ་ལ་ཀུབ་ས། དེ་བཞིན་ངས་ཁྱེད་རང་ཨ་མ་ལེགས་ཆགས། ཨ་ར་ད་ཡིན་ན། ཨ་ཙི་ང་ནི་ཨོ་ད་ཚད་ཐོག་རྒྱབ་ཚར་སོང་། ཨོ་ཙི་ད། ད་སྐད་ད་བེ་གའོ་ད། ད་ངའི་བུ་ར། ད་ཅུས་ལ་མི་ལ་དོ་སུ་ཅུས་ས་ད། མ་རེད་དེ་པ་ལ། དོང་ལ་ཡ་དྲེག་པ་འོ་སུ་ཨ་ནི་དེ་ཅི་ག་ཅི། ནང་དམ་འདུག་ཅི་བྱ། ནང་ད་དེ་མ་ན་ད་ནབ་དུག་ནང་ལ་ཁ། ཝེ། ཡ། སྐད་དེ་མེད་པ་འདྲ། ལེ་ཅི་ཀྱི་མ། ལེ་སི། ད་བུ་ར་ངས་སྐྲ་ཞིག་བཀྲུས་ལ་མི་འདུག་གདོང་སུས་བཀྲུས་ཟེར། དྲེག་པར་བྱ་ནི། དྲེག་པར་བྱ། དྲེག་པ་ཡིན་ན་གདོང་ད་ང་རས་བཀྲུ་ཐུབ་ཨ། ད་གདོང་བཀྲུས་པས་མ་ཚད་སྣ་ཁུང་ནང་བཙུགས་ད་ག་བྱུང་མ་བྱུང་གྱིན་ཡིན་ནོ་གོ། ཨོ་ཙི། བུ་ བུ། སྐུ་མཁྱེན་ད་ཡག་པོ་བྱས་བཀྲུ་ཉིན་ཡིན་ནི་བཀྲུས། ལགས་སོ་པཱ་ལགས། ཤིང་50་ཞལ་ར་སྒོར་མོ་གཅིག་ཡང་རག་པ་མ་ནི་ང་། ལགས་ལགས་པཱ་ལགས། ཨ་ཚ་བོ་སྐྱེ་ང་ནི། ཤེས་ཤེས། ཨ་ནི་མ་གཞི་ནས་སྐྲ་བཀྲུ་དུས། ནུག་བྱས་ཏེ་ག་འདྲ་ར་འདི། འདི་པཱ་ལགས། 左撇右撇 ཟེར་གྱི་ཡོད་ད། ཨ་ཧ་ང་左撇右撇 མ་གོ། དེ་རེ་རེ་ཞིག་ད་གཅིན་པོ་ཞིག་ད་ཙ་ཙ་ཤོར་འགྲོ་ནི། དེ་མ་གོ། ལགས་སོ་པཱ་ལགས། ཨ་ཡ། ཡག་པོ་བྱས་བཀྲུས་ཨ། ལགས་ལགས་ཤུགས་ཤུགས། ཨ་ཡ། ཀྱེ་ད་རོ། ཨ་ལེ། ཉ་ད་དེ་བ་ཞོག་ཅང་ཅི་མ། ཡོ། ཉ། ཨ་ཚ་ཚ་ཚ་ཨ་ཅུ་ད། མིག་ནང་ཞིག་ད་བེད་ཚུད་ཡོད་ས་ད་ན། རྣམ་གྲངས་ར་འགྲོ་ཡོད་ན་མེད་ན་ཧ་གོ་མ་སོང་། ད་བྱུང་སོང་ངས། བྱུང་སོང་། བྱུང་སོང་ཨེ། ཨོ་ད་བཀྲུས་ཤིག་ཨ་དེ་དེ་བཞེངས་ད། ཨ་ཡ། ལ་ལ་ལ་ནི་ལ་ལ། ཨོ་ད་ཆུ་མ་བླུགས་ད་ད་ཆུ་ཡོང་མ་དེ། ཨ་ནི་ལ་ལ། ཨ་མོ། ད་དེ་རིང་ཡོང་ཡག་དུས་ཚོད་ཞིག་ད་མེད་ད་ང་། ཨོ། ང་དེ་རིང་འཛོམས་དུས་ཅིག་ལ་འགྲོ་གི་ཡོད། ཨོ་ད་གདོང་ལ་མ་བྱུག་ཨ་དེ། ཡོ་ཡོ་ཨ་ནི་མོ་ཁྱོད་སྐྱིད་པོ་བྱས་སྡོད་ཤིག་ཡོ་བཱའི་བཱའི། ཨ་ཙི་ད་ཡིན་ན་དེ་ཤ་པ་རུ་དེ་ལག་པ་རྒྱུ་ནི་གཅིག་འགྲོ་གི་མི་འདུག་ཁ་སང་ཡང་ཁྲི་གཅིག་ལྷག་ཤོར་སོང་། ད་དེ་རིང་ཡིན་ན་དོ་ག་སྟེ། གཏེར་སོ་བཟོས་རྗེས་རླུང་རྟ་ཕར་མདོག་ཁ་པོ་རེ་བྱས་གཅིག་ཕྱིན་རྗེས་གཅིག་བཅོམ་ག་མ་ཕྱིན་ན་ན་ཏག་ཏག་ཧོར་བསྡད་མ་སོང་། སྐྲ་ཁང་རེ་འདྲ་ཡོད་རེད་པས་དོ་ག་ལ་ཡ། གར་ས་ད་སྐྲ་ཁང་འདིའི་མིང་ལ་ནི། བྱ་དེ་ཕོའི་སྐྲ་བཞར་ཁང་། ཨོ་མི། མིང་དེ་ཡང་གཏོར་བཅོས་ཏིག་འདུག་ཨ་ལས་སྐད་ཆ་དྲིས། ཅོ། ཅོ། ཨ་ཙི། མོ་རང་ནི། ཧའི། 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 པོ། པོ་གོ། ཨ་ཙི་ཨ་ཙི་ད། ཨ་ཙི་པོ། ཨ་ལྟས་གཡུག་སོང་ངས་ན། ཨ་ལས་པོ་ཡར་ལངས་གོ། ཙུ་གུ་མ་བསྡད་ཅག་ས་དེ་ག་ཆག་འགྲོ་ནི། ཙུ་གུ་དེའུ་ར་ནི། ཨ་ལས། ང་ནི་ཁ་བཏགས་འགྲོ་ཡོད་བསམ་ཞིག་སྐད་ལྟ་ཤོང་། ཙུ་གུ་ཤོག་ཤི། ཙུ་གུ་དེ་ག་འགྲོ་ས་དེ་ག་ལ་ཡ། ཨ་ལ་པ་ལ་ནི་ཁུ་སུ་ཨ། སྐྲ་དཀྲུག་རེད་པས། སྐྲ་དཀྲུག་རེད་ལ། དཀྲུག་རེད་ཨེ། ཨ་ལ། ཨ་ནི་ང་སྐྲ་ཅིག་བཀྲུས། ཨ་ལ། བཟོ་ལྟ་བསྟན་སོང་བཟོ་གོ་བསམ་ཞིག་དེ་རིང་། ཡ་ཡ་ཡ་པས་ཡ་པས། ཨ་མ་སྐྱེས་ལྷན་རྒྱས་ཚོ། སྐྲ་ཁང་བཙུགས་ཉིན་མོ་ཐེངས་དང་པོ་ར། བུ་མོ་སི་སེམས་པ་ཟ་རྒྱ་ཧ་ཤི་ལ་སྐྱེ། པོ། ཕིག་ཀྱ། མིག་ཚ་གི་མི་འདུག་ག་ཨ་ལེ། ཨོ། མིག་ཚ་གི་མི་འདུག་ག་ཡ་ཅི་ཅི་ད། མིག་ཚ་ན་ད་དུང་སྣ་ཁུང་ནང་ལ་ཡོད། སྣ་ཁུང་ནང་ལ་པོ་རང་ཅི། ཡོང་མེད་གེའུ་ལང་གི་པོ་གེ། ཅི་བྱེད་དེ་བས་ཤོད་ལེ། བུ་མོ། མིག་ཤོད་ད། ག་ཚད་རོ། བུ་མོ་རང་མིང་ངོ་ནས་ཡིན། གཅིག་རུ་ཟེར་ཅི། ཨ་ནི། བུ་མོ་རང་སྐྲ་བཀྲུ་ཉིན་པས། ཨོ་པོ་སྐྲ་བཀྲུ་གོ་བསམ་བྱུང་། ངས་བྱས་ན་བཀྲུ་ལུས་མ་ན། ཨོ། ནི་སྐྲ་བཀྲུ་རུ་བ། ཨོ། སྐྲ་བཀྲུ་ལུས་དུ་དོང་བཀྲུ་ནི་དོང་བཀྲུ་བའི་སྒང་ལ་སྣ་ཁུང་ནང་འཛུལ་གྱི་ཡོད་འདི། ཨ་ཡི་པོ། ཨོ་ཅི་ད་ཤི་ཡ་ཉི་ང་ན་འདས་ཅི་ད། ང་སྐྲ་བཀྲུ་མེད་ད། ཨ་ནི། སྐྲ་བཟོ་ལྟ་བཟོས་འགྲོ་མི་འགྲོ། བཟོ་ལྟ་ཨེ། ཨོ། ཨ་ལས་ཨོ་ངས་ལབ། ཨོ་དེ། བུ་མོ་ང་ནང་བཞིན་བཀྲུ་རྒྱུ་མེད་ས། ང་སྐྲ་བཀྲུ་ཉན་མེད། བཀྲུ་མེད། ཨོ་བཟོ་ལྟ་བཟོས་ལོ་ཡི་ས། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ད་པོ་ཏན་ཏན་ཏིག་ཏིག་ར་བྱེད་རུ་བ། སྣང་དག་ཡ་མ་དངུལ་སྤྲོད་ད་ཏན་ཏན་ཏིག་ཏིག་ཡོད་རེད། ཕེབས་ཤོག་ཆོག་ཡག་པོ་ར་བཟོས་ཨ་ད་ཀུ་ཤི། དེ་ཞུ་ཨ། ཨ་ཅག་བུ་མོ་ཚ་སྐྲ་བཟོ་ཙམ་པ་གཙོ་བོ་དེ་གདོང་ལྟ་བ་ད་གང་བྱུང་མ་བཟོས་ན་སྙིང་རྗེ་མོ་ཞིག་མ་རེད། ཕར་ལྟོས་ད་ཐུང་འདུག་གས། མགོ་ཅོག་བྱས། དཀྱིལ་ལྟོས་ད་ཁོང་འདུག་གས། ཨོ། ཅོག་བྱས། ཕར། ཨོ་ཅིང་ཙི་པི་པ། ཨོ་ཡ། ཨ་ཙི། ཚུར་ལྟོས། ཇེ་ཆེ་རང་གི་གདོང་ག་འདྲས་སོང་བ་ངས་ལམ་སང་གོ། ཡ། ཇེ་ཆེ་རང་གི་གདོང་དེ་སྒོར་སྒོར་ཡིན་པ་གང་ཤེས་ཅི་རེད་ཡ། ར་ཉག་སྣ་ལེ་ཡིན་འདྲ་རེད་དོ། ཨ་ལས་མི། བྱས་ཙང་ངས་སྐྲ་དེ་སྐྲབ་རེ་བཏང་། ཨོ། སྐྲབ་ཙི་ཟེར་ག་འདྲ་དོ། ཡང་སྐྲབ་རེ་བཏང་རུ་བས། ཨོ་སྐྲབ་བཏང་སྐྲབ་ཙི། ཡ། ཨོ་ཡ། ད་ནི། ཨོ་ཡ། ཨ་ཡ། ཨ་ཡ། ཨ་མ་ཀྱེ་བྱམས་བརྩེ་ཞེས་ཅི་རེད། ཅོ། ཨོ། ད་དེ་སྐྲ་དག་པོ་བྱས་ད་གང་ཞིག་གོ། གོ་མ་རེད་པ། སྣང་དག་མེད་སྣང་དག་མེད། ཨ་ཡ། 可以了，英国老师，放个音乐，谢谢。弄他呢？ ཅོ། ཉན་མེད་ད། ད་དེ་ཨོ་ཚག་འདུག་ག་弄他呢。ད་ཅོག་ཉག་ག་ཏིག་སུ་ག་ད་རེད། I have an apple. I have pineapple. Pineapple pen. ཨོ་ལ། ཕེ་པ་ཧ་ཕོ་ཕེ་ཕོ་ཕེ་ཧོ། ཤེས་གོ་དེ་ལ་མང་ཙི་གཅིག་གཅིག་ཅི་ད་ལེ། ཡོ་ཡོ། ཨ་ཙི། དེ་ཨར་ཧྥ་སི་ཉིད་རེད་པས་ཅོ། དེ་ལེའུ་ཤིན་ད། ཨ་ལེ་ཧོ། ཅོ་ལག་རྩལ་དྲ་མོ་འདུག་ག་མི། ཏེ་སུ་ཆ་བཞག་ཅོ། ཨ་ལེ། ཙེར་ཏོ། ཨོར་ཀྱེ་ཆི་ད་ལེ་ཏེ་སུ། ཨོར་ད་ཀྱེ་ཆི་ལུས་ད་ཡོར་བས། ཆི་ད་རེ། ཨོ། ཨོ། ཏེ་སུར་ཆ་འདུག་གས། ཏེ་སུ། ཨོ། ཐ་འདི་ག་འདྲས་སུ་ལབ་དགོས་ར་ཏོ། ཏེ་སུ་ལབ་ན་ལབ་བས། སོ་སོའི་མི་སྤྲད་སོང་ད་དེ་མི་ང་ཚོའི་ལུང་པའི་གྲུབ་ཐོབ་འདི་སྤྲད་སོང་རེད་ཟེར་བཞིན་ན། ཨོ། ཏོ་རི་རི། རེད་དོ་རེད་མི་འདུག་ཨ་ལེ། ཨོ་དེ་ལེའུ་ཤིན་ད་ཧ་གོ་བས། ཨོ་ཧ་གོ་མ་རེད་ཧིཤ། ཨོ། ཏུ་ཆི་སམ་པོ་གེ། ཨ་ལེ་མི། ཏེ་སུ་ཆ་ཤ་མི། ཨ་ཟེར་ན་ང་ཚོའི་ལུང་པའི་གྲུབ་ཐོབ་གང་ག་རྙིང་མ་ནས་ལེའུ་ཤིན་བྱས་ཚང་ཀྱོག་ཡིན་པ་འདྲ་ནི། ཧིཤ་ཨ་ཙི་ཨ་ཙི་པོ་ཁར་ཉན་མ་རེད་ཧིཤ་པོ་ཧ་གོ་མ་རེད། ཁ་ཙེར་ཏོ། 20། ང་50་ཟེར་རོ་ད་ལྟ། པོ་རེད་དེ་ཀན་ཤི་དེ་སྐྲབ་གཏམ་རེད་གོང་གོ་ལོག་ག་རེད། ཨ་ལེ། ཨ་ཡ། 20་ཨེ། ཨོ་ལེ། ད་ད་རང་ཞོགས་པས། ཨོ། ཆི་ལ་ཚ་བོར་ཆེ་དངུལ་ཁྱེར་ལེ་ཤ། ཡོ་ཤུ། སྤྲད་མ་རེད། ཨ་ཡིན། ཨོ། ཨ་ཅི་མ་རེད་ཇི་ཇི་རང་གི་དེ་རོགས་མང་ཙི་ཆི་ཤོང་ག་ཉེ་དྲང་ན། ཨ་འདས་བྱས་ནི་ཁྱད་མཚར་ཞིག་ཡོད་མ་རེད་པས་ནི། ཨ་ཁྱེད་ཅི་མ་ཚོང་ཟེར་བ་འདུག་སྐྱ་བོ་རོ་ནི། རེད་ཏག་ཏག་ངས་དེ་རང་ལ་མི། མིང་ཕན་བཞག་གོ། ཁ་པར་རྒྱོབ་ཤོག་ཨ། ཡོ་ཡོ་ཅི་བྱེད་ཡོ། ཨོ། ཅི་བྱེད། པཱ་པཱའི། པཱ་པཱའི། ཨོ། ཨོ་ཐོམ། ཤ། པཱའི། པཱ་པཱའི། པཱའི། མ་སྐྱེ། ཨ་ནི་གོང་དམ་ཅིག་པོ། ད་ལྟའི་ཨ་ཅག་ཁ་སྐྱེན་པར་བཞག་ཁ་སྐྱེན་པ་ཨེ། ཨོ། ཨ་མ་ཁ་སྐྱེན་པ་ཟེར་ན་ལྟ་མ་རེད་ནི། ལྟ་ལ་ཟེར་བ་མ་རེད། ཨ་ནི། ལྟོས་ཨ་པོ་ར། བོད་ལྗོངས་དར་རྒྱས་ཀུང་སིའི་ཙུང་ཅིང་ལི་ར་ཉག་དེ་ཡང་ལགས་ནས། ཨ་ཙི། ར་ཉག་ཟེར་ན་སྣ་ལེ་ལེ་ཟེར་མ་རེད་ནི། བྱས་ཙང་ཟེར་མེད་འགྲོ། བྱེད་འོང་འདི་ག་ལས། དེ་ཤ་བྱེད་ད་མི་གོ་ཚོད་མ་ད་མི། འོ་ད་རྒྱུས་མེད། ལ་ཡོད་པ། ཨ་ཙི་ང་ནི། ཆུ་བཤད་དང་མེད་ནི། ཆུ་བཤད། ཨོ། ད་གཏོང་རྒྱུ་མེད་ངས་ཞྭ་མོ་སྐྱེ་ཞུ་ད་ང་ལོག་གི། ཨར་ཏེ། མ་ན་འདི་རྣམ་གྲངས་ར་རྒྱུ་མ་ལས་སད་སད་བྱེད་བ་འདུག་ཉིན་ན། ཆུ་བཤད་ཅིག་ཏོ། ཨོ་ད་ཆུ་བཤད་ཏོ་ག་ཞིག་ད་ཅི་ད་ག་ཆུ་སུབ་ལས་བྱེད་ཡོང་། ད་ལྟ་སྐྲ་བཀྲུས་བ་ལས་ནས་མིག་དེ་གང་ག་ལོག་ལ་ཡིད་ཚིག་གང་བཞག་སྟེ། པགས་སུག་སེང་རས་དྲུག་རིགས་ན་རྒྱལ་སྐུ་ཆུ་ཐོག་བྱང་གི་ཆུ་ལྗང་མདོག་ཆུ་སྐུ་རྒྱལ་རིགས་ལྔ་ཚོགས་ལྔ་གཅིག་གསུམ་པར་ཤོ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 ་ཏ་ཏུམ། ང་ར་ནི་ག་ཞིག་ནས་ད། ཨོ་ཡ་ད་ཡིན་ན་པར་རྒྱབ་ན་སྐྲ་ག་འདི་རྒྱག་ཉེ་དུས་ན་རྒྱབ་རོགས། ང་ལོ་ཉིན་ཡིན་ངོ་སོ་སོ་ཚོང་ག་འདེས་རྒྱབ་ན་རྒྱོག་ཁོང་ཚོ་སྐྲ་ག་འདེས་ལ་མ་འགྲོ་ལ་རྒན་གོག་ཞིག་ད་སོ་རླུང་གི་སྐྱེལ་ཆི་བ་བ་ད། དེ་པོ་པོ། ཝེ་ཝེ། གྲང་སི་པོ་དང་ག་ག་ད་ག་དེ་ག་སོ་བས། དེ་ལྟ་དེ་ལྟ། པེ་རྒྱ། པེ་རྒྱ་ཨེ། པེ་རྒྱ་ད་ལུང་པ་ཡོད་དེ་རེད། ངས་མཇུག་ལ་ཡོང་དུས་སང་ལུག་དོ་ཚེ་ཁྱེར་ཡོང་། དངུལ་སི་དངུལ་སྐྲ་འཁྲུ་འཇོག་དངུལ། རེད་དངུལ་ཨེ། ཨོ། ཨ་ལས་ཧོ་རེད། ད་ཐང་ཅིག་སྐྲ་བཀྲུས་དེ་ནས་ཡང་གདོང་བཀྲུས་སྣ་ཁུང་ནང་མཛུབ་གུ་གྱིན་དངུལ་ཨོ་སི་ཐོབ་ཡོད་ག་ཚད་རེད་ན་ང་། 50་ཙམ་རེད། 50་ཙམ་པ་ཨེ། ཨོ། 50་ཙམ་པ་ཏག་ཏག་ཨོ། དེའི་སྒང་ནས་50་ཞིག་རྒྱབ་བྱས་རྡོག་རྡོག་ཚུལ་ཞིག་སྤྲད་ག་ཨེ་ཀྱེ། པོ་གཅིག་བྱེད་རྒྱུ་ཡིན་ད་ལྟ་ར་གཅིག་ཡ། ཆོད་ད། བྱུང་མེད་དེ་འདྲས་ཤོག་ད་ཟེར་འདི། དེ་ལ་ལོ་གི་ཕུ་རག་ཚོང་ག་འདྲས་རྒྱག་ན་རྒྱག་རོགས་ངོ་། ཨ་རོ་ང་ནི་ཚ་ཆ་ཤི་སོ་ད། ཐུ་ཀྱེ་པོ་ཏོ་རོ་པོ། ད་བ་འདུག་ཟེར་ཏེ། སྒོ་ཚོང་ཁོ་རང་རྣམ་རྟོག་བསླངས་ཚར་སོང་བ་དེ། ཕར་བྱས་ཚུར་བྱས་ཡང་མོ་གཅིག་རག་མ་ང་། ད་ག་ར་བ། ཀྱེ་ཨ་ཤི་ཏི་ཨ་ཤི་ཏི་གསུམ་པའི་སོང་ནས། ཨ། བྲག་ན་ཡོད་ཆེ། ད་གར་ཅི་ཡོང་། བྲག་ན་ཚོང་མ་ཤི་གར་ཆོད་ཆེ་དེ་འོ་ར་ནི། ཨོ་ད་ལམ་སང་ཡིན་ལམ་སང་ཡིན། ཨ་ཀྱེ་ཙའོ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 ་ད་ག་ར་བ་ཕུ་ཡི་རྒྱ་ར་བ། ཨ་ཤི་ཏི་ཁ་མང་ཤི་ཏི་དཀོན་མཆོག་ཨ་ན་ཀྱེ། ད་བ་འདུག་ཟེར་རེད། པད་གོ་མེད་མགྱོགས། ད་ཡང་ལོ་ས་ཅི། ད་དེ་རིང་ཨ་ལས་སྐྲ་བཀྲུ་ཚར་ད་གང་བཞག་རྒྱུ་ཁྱེད་སུ་ལྷན་རྒྱས་ཚོ་རྗེས་མ། སྐྲ་བཀྲུ་ཡ་ཕེ་ཤོག་ཨ་མ། ལག་རྩལ་བ་འདི་ལ་ཡག་ཏོག་ཁྲུ་ཁྱེད། ཝེ་ཝེ་ཝེ། ཨ་མ་དུས་ཚོད། ཕ་གི་ན་ལོ་བཞག་ད། ཕ་གི་ན་ག་བ་ལེན་ག་ཞིག་ཡང་ལ་མ་སོང་ཀྱང་། ད་ཡང་སྙིང་ཚབ་རེད་ག་རེད། ཚབ་མིན་འགྲོ། ད་བྱས་ན་སྐྲ་ཁང་འདི་ང་བྱེད་ཀྱི་ཡིན་ད་དེ། ཀུང་ཅི་ལི་ཕ་ཏེན་ཟེར་ང་རང་ཚ་པོ་ཞིག་འདུག་སྐྲ་ཁང་ལས་ཀ་བྱས་བྱས་ལོ་11་བསྡད་པ་རེད། སྐྲ་ཁང་བཙུགས་བྱས། དེ་འདྲས་བྱེད་མྱོང་མེད་ད་ཡང་། རྒན་གོག་ཡ་རྡོག་པོ་ཕིན་འདྲས་བཏང་མྱོང་མེད་ད། སྤོ་ད་སྙིང་རྗེ་ཉ་ལ། ད་ཧོག་དུང་ག་ཅིག་ག་ལ། སྤྲེག་ཞག་རྩི་དྲི་མེད་ཀྱི་ཕ་ཡི་ད། ཐུགས་རྗེ་གནང་། ང་ཚོ་འོ་ད་ཧ་ཧ་ལ་ལ་ཨ་ལས་དགའ་བསུ་ཅིག་གནང་ཤོག་འོ་ད་ཧ་ཧེ་གི་འཁྲབ་མི་ཡར་སྡིངས་ཆའི་སྒང་ལ་ཕེབས་རོགས་གནང་། ང་ནི་སྐྲ་བཀྲུས་བྱས་ཁོང་ཚོ་རྒྱག་རེས་ཤོར་མེད་འགྲོ་བསམ་བྱུང་། གང་ག་ལོག་མི་མཐོང་ཡ་ཁོ་རང་བསྡད་མི་འདུག་འདི་བུ་མོའི་གི་ཨམ་ཅོག་ཁྲ་དང་དེ་ཚོ་གང་ག་དེ་པ་ཟ་འདུག་བ། ཨམ་ཅོག་ཁྲ་ཟ་ཤག་སྐྲ་བསྡམ་ཡས་ཟ་ཤག་ཐུགས་རྗེ་ཆེ། ཨ་ནི་མདུན་དེ་ཕེབས་རོགས་གནང་། ཞག་རྩི་དྲི་མེད་པས། གྲོད་པ་ཆོད་ན། གྲོད་པ་བྱུང་ལ། དངོས་གནས་གྲོད་པ་འདུག་ད། དོ་དགོང་ཁོ་ན་ཚོས་ཀྱི་འདི་འདྲས་ཟ། ག་འདྲས་ཟེར་བ་རེད། གཙོ་བོ་ང་ཚོ་འདི། གཟིགས་མོ་གཟིགས་མཁན་ལྷན་རྒྱས། གད་མོ་བགད་བྱུང་ན་ད་ག་ཡིན། ནང་དོན་ཤུགས་ཆེན་པོ་ཞེ་དྲག་མེད་ས། ནང་དོན་ཡོད་ཀྱོག་དེ་ཡང་ད། རྒན་ལགས་ཁོ་ན་ཚོས། ཁྱེད་ཚོའི་བཙུགས་ཡ། ག་རེ་སྤྲད་པ་རེད་དྲི་བོ། 城市猎人། ཨོ་མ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 ། 城市猎人། གྲོང་ཁྱེར་གྱི་ཟུར་ཆ་གཅིག་ཁྲོམ་རའི་ཟུར་གཅིག་ཨོ་ཁྲོམ་རའི་ཟུར་ཆ་གཅིག་ 市场一角 རེད་པ། ཁྲོམ་རའི་ཟུར་གཅིག་ད་འདི། ཨ་ན་གྲོང་ཁྱེར་ནང་རྔོན་པ། གྲོང་ཁྱེར་ནང་ག་རེ། 城市猎人 ཟེར་གྲོང་ཁྱེར་ནང་རྔོན་པ། ཨ་ན་གྲོང་ཁྱེར་ནང་རྔོན་རྒྱག་ས་མེད་པ་རི་ལ་མི་འདུག་གྲ་སྒྲིག་ག་འདྲས་བྱུང་སོང་ན། ད་ལྟ་མགོ་སྦོས་བསྡད་ཡོད། མགོ་སྦོས་བྱས་བསྡད་ཡོད། མགོ་སྦོས་ནོ་ད་ཨ་ཡི་སྐྲ་འཁྲུ་ཡས་དུས་ཚོད་ད་འདུག་འདི་ང་ཚོ་འདི་གི་འདི་གྲ་སྒྲིག་ག་འདྲས་བྱུང་སོང་ན། ད་ཡག་པོ་བྱས་སོང་། ཨ་ནི་ཨ་ལེ། ད་དེ་ཨོ་ཙི་རེད། དེ་འདི་རེད། ད་ད་བསམ་བློ་ཡིན་ནའི་ལས་ཞུ་བ་བཏང་བ་ཡིན། ཨ་ནི་ང་ཚོའི་དེ་མང་ཚོགས་ཡིན་ནའི་ཚང་མ་ལོག་གི་ཨ་ནི་ང་ཚོ་གྲོང་གསེབ་རང་འཁྲབ་ན་ལེན་པ་ཡོད་ཟེར་གི་གང་གས་ཟེར་ནས་ལེན་པ་ནི་ངས་ཁོང་ཚོ་གྲོང་གསེབ་རང་རང་ཡག་ནོ་ཡ། ཨ་ནི་འོ་དེ་ད་གྲོང་གསེབ་ཀྱི་ཕྱོགས་རེ་བྱས་ནས་ཨ་ནི་ཅིག་གང་ག་ཞུ་གི་མིན། ཨ་རེད་ཨ། གང་ག་ཞུ་ཡ་ཡོད་མ་རེད་ཨ། ད་དེ་གསང་བ་བྱས་པ་སྐྱོན་ཡོད་མ་རེད་ཨ། གྲོང་གསེབ་ཀྱི་ཕྱོགས་ནས་བྱས་ཏེ་ཚོང་རྒྱབ་ཡས་སུ་འདྲ་ཅིག་འཁྲབ་ཡས་ཡིན་པས། ཡོ་ཡོ། ང་ཚོ་འདི་རེ་སྒུག་བྱས་བྱས་བསྡད་ཡོད་ད། ང་ཚོ་ཉི་མ་གསུམ་གྱི་མཇུག་ནས་ད་འོ་དེ་གཏམ་བརྗོད་ཐུང་གྲས་འདི་འཁྱེར་ཡོང་བྱས་ཏེ་དངོས་སུ་འགྲན་བསྡུར་ལྟ་དགོས་རེད་པ། འགྲན་བསྡུར་ནང་ཡ་བཙུགས་10འི་ནང་ནས་ལྔ་ལས་ཚུད་དགོས་མ་རེད་པ། བྱས་ཙང་དེའི་གོང་དེ་པ་ད་ཡོད་ཁོང་ཚོས་ཀྱི་ད་ཁོང་ཚོའི་གི་རྗེས་མུ་ཝང་ཕའི་སྐོར་དེ་མ་བཏོན་ཡོད་མ་རེད། ད་གཙོ་བོ་ད་དེ་ང་དེ་སྤྱི་བཏང་དེ་དུས་རྫུན་བརྗོད་ས་ག་དུས་འདོན་ཡ་རེད་པ། བྱས་ཙང་རྫུན་བརྗོད་ས་ཡ་ཚུད་མ་ཚུད་ད་ཨ་ལས་རྒན་ལགས་ཁོ་ན་ཚོས་དེ་ནས་མར་དྲི་བ་སྤྲད་རྒྱུ་དེ་ཡ་ཐུག་གོ་རེད་པ། བྱས་ཙང་དེ་རྦད་མེ་འབར་ཡ་ཅིག་བཟོ་དགོས་གོ་རེད་ད། བྱས་ཙང་ཁྱེད་རང་ཚོས་ཡག་པོ་ཅིག་བཟོས་ཡོང་རོགས་ཞུ་ཡ་ཡིན། ཐུགས་རྗེ་གནང་། ང་ཚོ་ཁྱེད་ཚོ་གི་བཙུགས་གནང་ཡ་ད་ཁ་སང་ང་ཚོ་ཀ་རེན་ཚ་ཡིག་སུ་འདྲ་བྱས་ན་ཞབས་བྲོ་བྲོ་བ་དེ་འདྲ་རྒྱག་གི་འདུག་རྒྱག་པ་ལ་འདྲ་མི་འདྲ་དགའ་རོགས་བྱས་ཡོད་རེད་ཟེར་གི་བྱས་ཡོད་རེད་པས། ཡོད་རེད་གི་ལ། འདྲ་མི་འདྲ་གང་བྱས་ཡོད་རེད། ཡོད་རེད་པས། ཡོད་རེད། ག་རེ་བྱས་ཡོད་རེད། འདྲ་མི་འདྲ། ས་ལ་འཛུལ་ཡ་དང་གནམ་ལ་འཕུར་ཡ་མི་ཞིག་གང་ཤེས་རེད། ས་ལ་འཛུལ་ཡ་དང་གནམ་ལ་འཕུར་ཡ་མ་གང་ཤེས་རེད། ཨོ། གཞན་མགོ་མར་བཀོག་བྱས་ཕར་གང་བཞག་ད། ས་དེ་གཞས་གཏོང་མཁན་གྲགས་ཅན་དེ་ཚོའི་ལན་དེ་འདྲ་བ་རེ་བྱེད་ག་ཅིག་རེད་ཡ། ཅིག་བྱེད་རུ་བཅུག་རེད་པས་ལ། ཁ་སང་ང་ཚོ་སྡིངས་ཆའི་སྒང་ཡ་བུ་མོ་འདྲ་པོ་ཅིག་འཁྲབ་སོང་ཨ་ཁོ་ན་ཚོས། ཡང་市场竞争 ཟེར་གསར་པ་དེ་ཡ། ཁྲོམ་རའི་འགྲན་རྩོད་ཟེར་མཁན་ལེ་ཚན་དེ་འཁྲབ་བྱས་དེའི་ནང་ཡ་བུ་མོ་འཁྲབ་པ་རེད་རེད་པ། རེད། བྱས་ན་ང་ཚོ་འདི་གྲགས་ཅན་གྱི་གཞས་མ་ཅིག་གི་ལད་ཟློས་ཅིག་གནང་དང་། ཨ་ཅག་སྐལ་བཟང་གཡུ་སྒྲོན་ཨ། དེ་ད་དེ་ཡིན། བྱེད་འོ་རེད་པས་ལ། གཞས་ལས་སྒུག་མ་འགྲོ་ཡང་ཡིན་གཅིག་མིན་གཅིག་གཞས་ལས་ནི་མ་ཤེས་ཡང་ད་ད་དེ་མ། བྱས་ཙང་ཕ་གིར་ཡོད་མ་རེད་པ་ཡང་། གཞས་བསྟན་འཛིན་མའི་གཞས་འདི་བྱེད་ཐུབ་འདུག་གས། ཨ་ཅག་སྐལ་བཟང་གཡུ་སྒྲོན་གཞས་ག་དགོས་རེད། སྒོར་གཞས་སུ་ལེན་འགྲོ། སྒོར་གཞས་སུ་འདྲ་ལེན་དག་རེད་པས། སྒོར་གཞས་སུ་འདྲ་ལེན་དག་རེད་ས། ད་ག་ཅིག་སྤྲོད་ད། ང་ཚོ་ཨ་ལས་སྔོན་ལ་འདི་གཞས་དེ་སྤྲོད་སྤྲོད་གོང་ཡ་སོ་སོའི་གི་ཧྥན་སི་རྒྱག་ཅིག་ཡ། ང་ཚོ་ཉི་མ་གསུམ་གྱི་མཇུག་ཡ་དེ་དངོས་སུ་འགྲན་བསྡུར་ཡིན། འདི་ལ་རྒྱབ་སྐྱོར་གནང་རོགས་བྱས་བྱས་ལག་ཕེབས་ཅིག་བྱས་ན། ཐུགས་རྗེ་ཆེ། ཨ་ནི་ད་ང་ཚོ་དུས་ཡུན་ཇི་ཙམ་ཞིག་རིང་ལ་ཡ་ཨ་ནི་གཏམ་བརྗོད་ཡིན་ནའི་ལས་ཕུལ་བ་ཡིན། དེ་བཞིན་གྱི་ང་རང་ཚོའི་མང་ཚོགས་ཚང་མ་ལོག་གིས་ང་ཚོ་འོ་ད་ཁ་ཁ་གཏམ་བརྗོད་ཚོགས་པ་ཡ་ཨ་ནི་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་ཉིད་ལ་ཡ་གུས་འདུད་དང་པོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ཚང་མ་ལོག་གི་རྒྱབ་སྐྱོར་འོག་ལ་ཡ་ད་ང་ཚོ་སྡིངས་ཆའི་སྒང་ལ་མི་གང་གས་དགའ་ཚོར་བྱེད་ཡག་གི་མི་དེ་འདྲའི་རེ་ཅིག་བྱས་པས་བྱས་སོང་ལ་རེད་བ། འདི་རེ་བྱས་སོང་། ཐུགས་རྗེ་གནང་ཞུ་རྒྱུ་ཡིན། ཨ་ནི་མ་ཟད་པའི་ང་རང་ཚོའི་དེ་ཐད་གཏོང་ནང་ལ་བཞུགས་པའི་མང་ཚོགས་ད་ནི། ཐད་གཏོང་ནང་བཞུགས་པའི་ཨ་ནི་ང་ཚོའི་གྲོགས་པོ་གྲོགས་མོ་ཡིན་ནའི་རེད། ཡང་ཕ་མ་སྤུན་ཀྱག་ཡིན་ནའི་རེད། ཚང་མ་ལོག་གི་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་གི་ཡོད་ལ། དེ་བཞིན་ང་རང་ཚོའི་དེ་ས་ཡུལ་དངོས་ལ་ཕེབས་པའི་སྐུ་མགྲོན་ཡིན་ནའི་རེད། ང་རང་ཚོའི་ད་རེས་ཀྱི་འགྲན་བསྡུར་ནང་ཞུགས་པའི་མི་10་ཚོགས་པ་10་ཡོད་རེད་བ་ལ། ཚོགས་པ་10་ཚང་མ་ཡང་ཨ་ནི་རང་རང་སོ་སོ་ལ་ཐོབ་པའི་ཨ་ནི་གྲུབ་འབྲས་ཡག་པོ་ཅིག་སྨིན་པའི་ཨ་ནི་ཚང་མ་ལོག་གི་རྒྱབ་སྐྱོར་གནང་རོགས་གནང་ཞུ་རྒྱུ་ཡིན། ཡོང་གནང་ངས་གནང་ལབ་ད། ཡོ། རྒྱལ་པོ་ལགས་ཀྱིས། ཐུགས་རྗེ་ཆེ། ད་ཉི་མ་15་ཙམ་རིང་ན་ཅིག་གཏམ་བརྗོད་གཏམ་འདོད་ཐ་ན་ཟེར་ན། གཏམ་བརྗོད་ཡིན་ནའི་ལས་ཅིག་ང་ཚོ་འཁྲབ་གྲུབ་རེད་ལ། འཁྲབ་པའི་བརྒྱུད་རིམ་ནང་ལ་ཡ་ད་ང་རང་ཚོ་ཐད་གཏོང་ནང་ཞུགས་པའི་སྐུ་མགྲོན་ཡིན་ནའི་རེད། ང་རང་ཚོ་ས་ཡུལ་དངོས་སུ་ཕེབས་པའི་སྐུ་མགྲོན་ཡིན་ནའི་རེད། ཚང་མ་ལོག་གིས་ད་རྒྱབ་སྐྱོར་ཡག་པོ་ཞིག་གནང་བྱུང་ལ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གང་མང་མང་གནང་རྒྱུའི་རེ་བ་ཞུ་གི་ཡིན་ལ། ཐུགས་རྗེ་ཆེ། དོ་དགོང་གཏམ་བརྗོད་འདིའི་ཐོག་ནས་ཆ་བཞག་ན་ལས་དེ་ནང་དོན་གལ་མེད། གཙོ་བོ་དེ་དོ་དགོང་ས་ཡུལ་དངོས་ལ་ཕེབས་པའི་སྐུ་མགྲོན་དང་ང་རང་ཚོའི་ཐད་གཏོང་ནང་ཞུགས་པའི་སྐུ་མགྲོན་དེ་གས་ད་གད་མོ་ཁ་གང་བགད་རོགས་བྱུང་ན་བསམ་ཞིག་གཙོ་བོ་ཨིན་འདྲ་ར་ཅིག་ཡིན་ལ། ཨ་ནི་དྲག་ག་ར་དེ་གས་རྒྱབ་ལོགས་ལས་བྱ་བཞག་ཡོད་ལ། ཐུགས་རྗེ་ཆེ། རྗེས་མ་དེ་སི་ཚིག་རོགས་བྱས་ན། ཐུགས་རྗེ་གནང་། བཤད་ཡོད་ན། ཁོ་གཉིས་གང་བཤད་ད། ཅིག་བཤད་དགོས་འདུག་ང་ཚོ། ངས་ཕ་ཇོ་དེ་ག་མ་བཤད་ཤོག་ཁོ་གཉིས། ལྷག་མ་སོང་། ད་ག་རང་བཤད། ལྷག་ཅི་ཡང་བཞག་མེད་པས་ཁོ་གཉིས་ཀྱིས། གང་ཁོ་གཉིས་བཤད་སོང་། ཐ་མག་ཡོད་ས། ཐ་མག་ཏུ་བས་ན་འདི་ལག་བཞག་ཞུ། ཧེ་ལོ་མ། བུ་མོ་དེ་ཆ་བཞག་ན་མལ་གྲོ་གུང་དཀར་ཡིན་ལ། ང་ཚོ་ལུང་པ་ཆ་ཡིན། ཨ་ནི་དེ་གཞས་ཡག་པོ་ཞིག་གཏོང་རྒྱུ་ད་ཡ། ཨོ། གཞས་ཅིག་བཏང་རུ་བཅུག་གས། ཆིང་ཁྲང་ཅིག་བཏང་ན་རེད་བ། འོ་རེད་འོ་རེད། གཏོང་ཞིག་ཧེ་ཨ་མ། ཨ་ནི་ག་ཚོད་སྟེང་དུ། དེ་མ་ཤོག་ཐུགས་རྗེ་ཆེ། ཨ་ནི། མ་སྐྱེས་ཨ་མ་ཅིག་ཕུལ་རྒྱུ་ཡིན། ཐུགས་རྗེ་ཆེ། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཅིག་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཅིག་བྱུང་། ཡ་ཡ་ཡ་མ་སྐྱེས་ཨ་མ། ཡ་ཡ་ཡ་མ་སྐྱེས་ཨ་མ་སོང་། མ་སྐྱེས་ཨ་མ། མ་སྐྱེས་ཨ་མ། ཡ་ལ་ཡེ་ཡ་ཡེ་ལ་སོང་། མ་སྐྱེས་ཨ་མ་སོང་། ཐུགས་རྗེ་ཆེ། དགའ་བསུ་གནང་ཤོག་དགའ་བསུ་དགའ་བསུ། ཐུགས་རྗེ་ཆེ། དཔེ་མི་སྲིད་ཡག་པོ་བཏང་སོང་ཨ་མི། དངོས་གནས་ཁོ་རང་རྩེ་གྲ་ད་འདྲ་མི་འདྲ་བྱས་འདུག་ད་རིང་ང་ཚོའི་གི་སྡིངས་ཆའི་སྒང་ཡོང་པའི་གཙུག་བཅུའི་ནང་གི་མི་ཆ་ཚང་ལོག་ཡ། སོ་སོ་དགེ་མཚན་མང་པོ་འདོན་ཡས་འདུག་ཨ། དངོས་གནས་དྲང་གནས་གང་ལྟར་ང་ཚོ་ལྟད་མོ་འཁྲབ་མཁན་ཡིན་ནའི་འདྲ། གང་ལྟར་སྡིངས་ཆའི་སྒང་འཛེག་མཁན་ཡིན་པའི་ཞུ་བ་འདི་འདྲ་ཞིག་གོ་བ་རེད་ད། འདྲ་མི་འདྲ་ར་བ་བྱས་ཅིག་མེད་པའི་ཞུ་མ་ཤབ་སུ་འདྲ་ཞིག་འདུག་ཨ། འོ་འདི་འདྲ་རེད་ཤག་དངོས་གནས་རེད་ཤག་ཡ་ཚ་ཕེབས་གནང་། གཞས་གྲ་སྒྲིག་ཚར་སོང་། ཚར་སོང་ཨ། ད་བྱས་ན་ང་ཚོ་རྒྱག་པ་ལགས་ཀྱིས་ང་ཚོའི་དབུས་གཙང་གི་གཞས་མ་སྐལ་བཟང་གཡུ་སྒྲོན་ལགས་ཀྱིས་ལད་ཟློས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ས། ག་འདྲས་ཅིག་གིས་མིག་ལྟ་གིན་ད། ཨ་ལས་བ་ཏིང་ཨམ་ཆིའི་དུག་ལོག་བཟོས་ནས་མར་ཕུད་སོང་། དགའ་བསུ་གནང་ཤོག་ཨ་ ཨ་ལས་ད་དུང་མདུན་དེ་ཕེབས་རོགས་གནང་། དྲག་པོ་བྱེད་ཀྱི་ན། དྲག་པོ་བྱེད་ཀྱི་ལ། དྲག་པོའི་ཟེར་བྱེད་ཀྱི་འདུག་ཨ། མི་རྒྱགས་པ་རྒྱགས་པ་ཅིག་ཡང་མཉེན་པོ་མཉེན་པོ་ཅིག་བྱས་འདུག་ཨ། རྒྱགས་པ་མཉེན་པོ་ཟེར་མཁན་དེ་རེད་ཤག་མཛུ་གུ་དང་དེ་ཚོ་དང་མཉེན་མདོག་ཁ་པོ་ཞིག་འདུག་ཨ་མི། ད་སྤོ་ལགས་ག་རེ་བྱས་པ་རེད་ཨ། སྤོ་ད་མ་འགྲོ་བ་བྱས་ད་སྤོ་ལགས། ད་སྤོ་ཅིག་བྱེད་བཅུག་གས། ཨ་མེད། སྤོ་ང་མེད། སྤོ་འདུག་ལྟ་དུས་ཙམ་པ་ངས་བལྟས་ནས་སྤོ་ལས་འདྲ་མི་འདྲ་བྱས་མི་འགྲོ་བསམ་གི། སྤོ་ལགས་ག་རེ་བྱས་པ་རེད། ཁྱེད་གཉིས་ཀས་ཤོད་དང་། ཡང་སྤོ་གིས་ཤེས་མ་རེད། ང་སྤོ་ལོ་རྒྱག་རྒྱག་ད་ཡ། སྤོ་ལོ་རྒྱག་རེད་ཨ། ང་སྤོ་ལོ་ག་པར་རྩེ་ག་འགྲོ་རེད། ལགས་སེ་ང་རྒྱག་རོགས། ཨ་ལས་སྤོ་ལོ་ཡང་ཞེ་པོ་རྒྱག་རེད་པས་སྤོ་གིས། ཞེ་པོ་ཅིག་རེད་ད་སྤོ་ལོ། ཨ་ལས་མི། ཡ་ཨི་པུ་ས་ཆེར་དོན་དོ། ད་སྤོ་ལོ་མོ་མོ་བ་ཨ་ལས། ཨ་མ། ག་འདྲས་བྱེད་ག་དེ་གཞན་པ་གིས་བྱས་ཡོད་མ་རེད། ད་ཅག་ཅག་བྱེད་མ་པ་ཨ། བྱེད་པ་བྱེད་པ། ཤོག་ད་རྒྱ་མོ་བྱས་ཤོག་ང་ཚོས་གིས་ཤེས་གི་ཡོད། སྤོ་བྱེད་བཅུག་རེད་པས། བྱེད་བཅུག་ཟེར་གི་སྤོ། ད་ང་ལས་འདོད་བྱེད་ས་སོ་བྱུང་ར་ད། ནང་མ་སྟོན་ཤ་ལ། ཡེ་ད་ངའི་བྱང་ཤ་རེད། ཨ་གོ་བ་སྤོ་ལ་ཡ་དེ་ཅིག་གོ་གི་བྱས། སྐད་ཆ་ཤོད་ཡ་ཅིག་ད་འདི་སྐད་མི་འདུག་གས། ཅི་ཏང་གི་ཕུ་རྒྱབ་ཚར་སོང་། ཝེ་ཝེ་ཝེ། འདི་གློག་སྐུད་ཕུད་ཤག་འདི་མ་ལ་ཁྱེར། སྐད་འདུག་གས་ཤིག་བལྟས། གཞན་པ་ཅིག་ཡར་ཁྱེར་ཤོག་སྤོ་ག་རེ་བྱེད་དགོས་རེད། ནང་མ་སྟོད་གཞས་རྒྱག་དགོས་རེད་ལ། ད་གཞས་གཏོང་རྒྱུ་མེད་ད་རེད་བ། གཞས་གཏོང་རྒྱུ་ང་ཚོ་ལས་ཡག་པོ་ཆོག་ཐོག་རེད། ཨ་ནི་གཞས་དེ་གཏོང་ད་གཏོང་བཞིན་ཡོད་ཡ། ལགས་སེ་ལགས་སེ་བྱེད་ང་བྱེད་ཡིན། ཨ་ནི་ནང་མ་སྟོད་གཞས་རྒྱག་དགོས་རེད་ལ། ལགས་སེ་སྟོད་གཞས། རྒྱ་གར་ཞབས་བྲོ་རྒྱག་དགོས་རེད་པས། ཅིག་འཁྲབ་དགོས་རེད། རེད། དེ་ཁྱེད་གཉིས་ཀས་ཤོད་དང་། སྤོ་ནམ་རྒྱུན་སྤོ་ལེ་ཕར་ཕུད་པའི་ད་དུང་ག་རེ་བྱས་ཡོད་རེད། སྤོ་ལེ་ཕར་ཕུད་པའི་གཞས་བྱས། དེ་ནས་སྟོད་གཞས་བྱས། དེ་ནས་ར་ཤ་རྩེ་གྲ་འཁྲབ་མ་རེད། རྒྱ་གར་གཞས་བྱས། ཆ་ཚང་འཁྲབ་རེད། ཤིང་ཅང་གཞས་ཡག་པོ་འཁྲབ་རེད། ཤིང་ཅང་གཞས་ད་བས་ལ། ནེ་པ་ལི་གི་ཞབས་བྲོ་ཡག་པོ་འཁྲབ་རེད། ཨ་ཡ་ལེ་གིན་ཏ་ཤ་ཏ་ཤ་ཟེར་མཁན་དེ་འཁྲབ་རེད་སྤོ་གིས། ཨོ་ནེ་པ་ལི་གི་ཞབས་བྲོ་ཡག་པོ་འཁྲབ་རེད། དེ་ཡང་དྲང་པོ་ཡིན། ནེ་པ་ལི་དང་དེ་ཚོ་ཡོང་མེད་ལ། ནང་མ་སྟོད་གཞས་སུ་རེད། དེ་ད་འདིར་རེད། ཡ་ད་བྱས་ན་ནང་མ་སྟོད་གཞས་ཅིག་རྒྱག་རུ་བཅུག་གས། རེད་པ། ཨ་ཡ་ཨ་ང་ཚོ་འདི་ན་ནང་མ་སྟོད་གཞས་འདུག་གས། ནང་མ་སྟོད་གཞས་ཨ་ལས་རྩེ་ཡོད་ས། ཅ་ཕྲུག་ཚོ་ཅིག་དབྱར་སྐྱིད་ཁྲ་མོ་ཟེར་ཞིག་ལོས་ཤིག་ད་རེད་བ། ཚང་མས་ཧ་གོ་བ་ཅིག་རེད་མ་རེད་ལ། ཨ་ན་ཕའི་ཁ་ཡ་ན་ལ་ཏིག་རྒྱབ་ཅིག་ཨར་ཏེ་མ་ན། ཀྲེག་འདི་བཞི་པ་ཧྲུའི་ཁེ་ན་འཛུལ། ཨ་ནི། ཨོ་དེ་གནོད་ཀྱི་མ་རེད་བ་ལའོ་ཧྲི། གནོད་མ་རེད། ནང་དང་མ་རེད། བཞི་པ་ཧྲུའི་འདི་ནི་ཁེ་ན་ཟ་ཡ་ཡོད་རེད། ད་དོ་རིང་གི་སྤུ་ཁོ་རྒྱ་དེ་ཚོ་ད་ཡིན་གཅིག་མིན་གཅིག་བཞི་པ་ཧྲུའི་དེ་ཟ་དགོས་རེད། ཨ་ལས་ད་བྱས་ན་ཁོག་པ་གཏོང་རྐྱང་བྱས་གཙང་མ་ཡག་པོ་ཞིག་རུ། དེ་འདྲས་རེད། དེང་སང་འདི་གཟིགས་མི་འདུག་གས། ངའི་བཞི་པ་ཧྲུའི་ནི་ཉོས་དང་། ངའི་བཞི་པ་ཧྲུའི་ནི་འདི། ངའི་གི་འདི་ཞག་རྩི་འདི་ཉོས་དང་། སྤུ་གུ་ཁོ་རྒྱ་དེ་ཚོ་ཟ་ཡ་ཡོད་གཟིགས་མི་འདུག་གས། བ་དེ་རེད། ཁོ་ཚོའི་དྲིན་ནས་ཉོས་རྒྱུ་རེད། བཞི་པ་ཧྲུའི་བི་ཟ་ཡ་ཡོད་རེད། ཨ་ལས། ཨ་ལས། ཨ་ནི་དེ་ང་ཚོས་ཁ་སང་དེ་ཉིད་ལ་ཡང་གཞན་པའི་འདས་བེད་སྤྱོད་ཆོག་ཏུ་བཏང་བ་དེ་ལ་ཡང་ང་ཚོ་གཏམ་བརྗོད་དེ་འཁྲབ་དུས་མིག་ནང་ལ་འཛུལ་ཚར་ན་ང་། ཨ་ནི་དེ་གཡོ་ཆག་མེད་ཟེར་ཞིག་མེད་པས། དེ་ཡང་བེད་སྤྱོད་བཏང་ནས་ཡང་ལྕེ་ཚ་མ་ན་ལ་ང་ཚོ་ཉུང་ཉུང་མེད་སྟེར་རོགས་ཟེར་ཡང་ལོག་པ་ལ། ཡང་ང་ཚོ་གཏམ་བརྗོད་འཁྲབ་ཡ་ཡིན་དེ་ལབ་ར་ལམ་སང་དེ་ག་ཞིག་རེད། ཨ་ལས་དེ་མིག་ཅི་ཡ་ཚ་གི་མི་འདུག་གས། ཨ་ལས་ཨོ་ཅན་དེ་ཕྱི་ང་སྐོར་མིག་ནང་བླུག་གས་ཡིན། མིག་སྨན་རེད། བཞི་པ་ཧྲུའི་མ་རེད། དེ་མིག་སྨན་རེད། རྩེད་མོ་རྩེ། ཐུགས་རྗེ་ཆེ། འདི་ནས་ཀྱི་ད་ཐེངས་ཀྱི་ག་འདྲས་ཟེར་བ་རེད། འདི་ང་ཚོ་ཀུང་ཅི་ལི་ཧྥ་ཏེན་ཟེར་མཁན་དེ་དྲོད་པོ་འདུག་དེ་ད་དུང་རིང་གི་ཁྱེད་ཚོས་མར་ཕྱིན་བསམ་བློ་བཏང་རྗེས་ནང་དོན་ཡོད་སྐྱོར་ཅིག་བཟོ་ཡ་རེད་ཤག་དེ། ནང་དོན་ཡོད་སྐྱོར་ཆོག་ཏུ་ཡོད་རུང་དེང་སང་ང་ཚོ་སྐྲ་ཁང་ནི་མང་པོ་ཡོད་རེད། རེད་བ། སྐྲ་ཁང་དེ་འདྲའི་ཐོག་ནས་ད་ཡོད་སྐྱོར་ལེ་ཚན་ཅིག་བཟོས་རྗེས་མཇུག་གུ་གང་ལས་དྲོད་ཆགས་པ། དང་པོ་བྱས་ན་ང་ཚོས་ད་ལྟ་རྒན་ལགས་ཁོ་ན་ཚོས་མ་ཧྲི་ཀྲང་ཡི་ཅའོ་ཟེར་དེ་འོ་དེ་ཏ་ཙི་ཏ་ཙི་བྱས་པས། ཨ་ནི་ཡང་ཕོ་ཅོ་དེ་ཡག་པོ་ཡོད་པས་བཟོ་ཤི་ན། ཨ་ནི་དེ་ རེད། དེ་དོང་ཁུ་དེ་འཁྲབ། ཨ་ནི་གཙོ་བོ་དེ་དོང་ཁུ་དེ་ནང་དོན་ཞུ་རྒྱུ་མེད་ཡ། ད་ཅི་ནས་ཧྲང་ཅི་ལའོ་ཧྲི་ལ་ལབ་པའི་ནང་དོན་ཞུ་རྒྱུ་ཅང་ཡོད་མ་རེད། དེ་ལས་ཨ་ནི་མང་ཚོགས་ཚང་མ་ལ་གད་མོ་རེ་བསླང་ཡ་ཆེད་དུ་ཨ་ནི་འདུག་སེ་འཁྲབ་རྒྱུ་ཡིན་ལ། རེད་རེད། ད་མཇུག་གུ་གི་དེ་ཡང་ང་ཚོ་འདི་དགོས་རེད་ད། ནང་དོན་དགོས་རེད་ད། ཡིན་གཅིག་མིན་གཅིག་ང་ཚོ་སྐར་མ་རྒྱག་མཁན་རྒན་ལགས་ཁོ་ན་ཚོ་གསུམ་བྱས། ད་དུང་རིང་གི་ཀྲོན་ཡེ་ཕིང་ངོ་ཡི་ཁ་ཤས་ཅིག་སྐད་རྒྱག་ཡ་རེད་པ། རྒན་ལགས་ཁོ་ན་ཚོས་ཀྱི་སོ་སོའི་འཁྲབ་རྩལ་བྱས། ཆོབ་ལས་ཀའི་སྐར་མ་ཡོད་རེད་ལ། འཁྲབ་རྩལ་ལས་སྐར་མ་ཡོད་རེད་ཡ། འདི་བརྩམས་ཡས་ཀྱི་ནང་དོན་ལས་སྐར་མ་རྒྱག་རེད་པ། ང་ཚོའི་གི་观众གི་སྐར་མ་ཡང་ཡོད་རེད། ཡོད་པ་30%ཅིག་ཡོད་རེད། ཡིན་ནའི་ལས་ཀའི་གཙོ་བོ་འདི་ད་རེས་ང་ཚོ་རྒན་ལགས་ཁོ་ན་ཚོས་བལྟས་བྱས་རྒྱག་བཅུག་གི་རེད་པ། བྱས་ཙང་འདི་ནང་དོན་ལེགས་ཙམ་དགོས་རེད་པ། ད་གིན་ཟེར་ཡས་ཅིག་མེད་པས། ད་གིན་ཁོ་ཚོས་འདི་བྱེད་བཅུག་གི་ཡིན་ས། མཇུག་གུ་དེ་ཡ་ས་ཆ་པོ་ས་ཡོང་རེད་པ། ཡ་པོ་འདི་ཅིག་གི་འདི་ད་གིན་ང་ཡ་ཟེར་ཡས་འདི་ཡག་པོ་འདུག་སྣང་དག་མི་འདུག་འོ་ད་ག་རང་བཟོས་གནང་ཞིག་ཡག་པོ་ཅིག་བཟོས་ཤིག་དྲོད་པོ་ཅིག་འདུག་ད་ག་ཅིག་ད། ནང་མ་སྟོད་ཆས་གཉིས་རེད་པས་ད། 可以放了吗？ ཡ་འོ་ད་བྱས་ན་ང་ཚོ་པོ་ཨ་ལས་ནང་མ་སྟོད་ཆས་རྒྱག་བཅུག་གིན་ད། ཡ་དགའ་བསུ་གནང་ཤོག་ནང་མ་སྟོད་ཆས་ག་འདི་ཡིན་ན། སྟོད་ཆས་དབྱར་སྐྱིད་ཁྲ་མོ། དབྱར་སྐྱིད་ཁྲ་མོ་རེད་པས། ཨ་སི། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་གུ་ལོག་འདས་གོང་ཚད་ཡང་དེ་ག་ས་ང་ཚོ་ཐད་གཏོང་ནང་མི་ཡང་བིང་ལུས་ཁྱེད་ཚང་དེ་མ་རྒྱག་ལ། ཨ་ལས་གཏམ་བརྗོད་འཁྲབ་ཆེ་ཧོབ་ཏུ་འཁྲབ་འཇོག་རོགས་རེད་པ་ཁོང་ཚོ། ཡང་དེ་པོར་ཏུ་གུ་བྱེད་རྒྱུ་ལ་ལྟོས། ད་ལྟ་ཧེ་ཙི་ལ་གོང་ཚད་ཡོད་རྒྱག་ནི་སྲིད་ཡོང་ཡ། ཐུགས་རྗེ་ཆེ། འཁྲབ་ཉེ་དོན་ཅོག་ཡིན་དེ་ཡིན་ཨ་ཕེ་ཞིག་གས་ཡོད་མ་རེད། One, two, three, four. ཚར་སོང་། ག་འདྲས་བྱུང་སོང་ན། ཡག་པོ་འདུག་འདུག་ཨ་ལ། དེ་བས་ཀྱང་འདི་དམག་མིའི་ཧང་གོ་སུ་འདྲས་དེ་ནང་མ་སྟོད་གཞས་ལ་མཚམས་སེ་འདུག་ཨ་ཝེ། སྲ་བརྟན་དང་པད་རས་གྲོགས་སྐོར་བྱས་སོང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཁོ་ན་ཚོ་གསུམ་ལ་དགའ་བསུ་ཅིག་གནང་ཤོག་ཐུགས་རྗེ་ཆེ། ཁྱེད་རང་ཚོ་དེ་ནས་པ་ཡ་ལེ་ཚན་འདིའི་གྲ་སྒྲིག་ཡག་པོ་ཅིག་གནང་། འདིའི་ནང་ཁུལ་ལས་ག་འདྲས་ཟེར་བ་རེད། ཐོབ་རྒྱག་གོ་རྒྱག་ཡང་བསམ་བློ་ཡག་པོ་འདི་འདྲས་འཁོར་བ་ཤོག་ང་ཚོ་ད་རིང་གི་འགྲན་བསྡུར་འདི་ནང་ག་འདྲས་ཟེར་བ་རེད། སོ་སོའི་སེམས་ནང་བསམ་པའི་སྐར་མ་ཅིག་ཐོབ་པ་ཤོག་ཐུགས་རྗེ་གནང་། ང་ཚོ་ད་ཐེངས་ཀྱི་རྫོང་བརྗོད་ས་ནང་ཚུད་རྗེས་རྫོང་བརྗོད་ས་ནང་ཁུལ་ཡ་ཁྱེད་རང་ཚོས་གྲ་སྒྲིག་གནང་པའི་བརྩམ་བྱ་དྲོད་ཤོས་དེ་ལྟ་སྙིང་བྲོ་གི་འདུག་ག་བྱས་ཙང་ད་རིང་གི་བརྩམ་བྱ་འདིས་ཀྱང་ཡ་ཤུགས་རྒྱབ་ཡོང་རོགས་གནང་། ཐུགས་རྗེ་གནང་། ཁོ་རང་ཚོ་ལ་དགའ་བསུ་གནང་ཤོག་ཡ་ཅོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་དོ་དགོང་ད་ཡང་ཡའི་ག་གི་ཟིག་འདུག་ད་དོ་དགོང་བྱས་ཙང་ང་ཚོ་ཐད་གཏོང་ནང་གྲོགས་པོ་རྒྱ་ཆེ་གི་སྤྱི་བཏང་དྲོད་པོ་ཞེ་པོ་ཡོང་བ་མེད། ག་ད་མ་ག་མེད་ག་སོ་དགོངས་པ་མ་ཚོམ། སང་ཉིན་ང་རས་ཀྱི་འདི་ཝང་འདི་ཡག་པོ་བཟོས་ཡོང་གི་ཡིན། སང་གོ་ཡིན་སོང་ན་ང་ཚོ་བཙུགས་བཞི་ཡོད་རེད། ཡ་དོང་ཤུང་འདི་ད་དེ་ནས་ང་ཚོའི་གི་པ་ཏྲ་ཧེ་བྱས། འདི་ནས་གི་ཕང་སན་ཞི་བྱས། འདི་ནས་ཞོལ་ལན་ཧྭ་བྱས། བཙུགས་བཞི་ཡོད་རེད། སང་གོ་ཕེ་དགའ་བསུ་ཞུ་གི་ཡིན། དོ་དགོང་ལེ་ཚན་དེ་འདྲ་ཅིག་ལ་མཇུག་སྒྲིལ་སོང་། ལྷན་རྒྱས་ལོག་ཐལ་ན་བྱེད་པ། ཐུགས་རྗེ་གནང་། ང་ཚོ་གནངས་དགོང་མོ་ནས་བྱས་ཙང་དངོས་སུ་བི་སེ་རེད་ལ། ཨ་ལེ། དོ་དགོང་བྱས་སང་དགོང་བྱས། མདང་དགོང་བྱས་ང་ཚོ་རྒན་ལགས་ཀྱིས་ཁོ་ན་ཚོ་སྡིངས་ཆའི་སྒང་ཡ་ལྷུག་ཤིག་ཤིག་བྱས་ཞོག་ཟེར་གི་འདུག་དེའི་གོང་དེ་པ་ཡ་ལེགས་ཚོ་ཅིག་རྒན་ལགས་ཁོ་ན་ཚོས་དེ་ནས་མ་ཆེད་ལས་ཀྱི་ཐོག་ནས་སྐད་ཆ་དེ་འདྲས་བཤད་ཅིག་བྱས། ཁོ་ན་ཚོ་ཡང་དངངས་སྐྲག་ལེགས་ཚོ་ཚར་བྱུང་སོང་ང་། བྱས་ཙང་ང་ཚོ་ཨ་ལེ་མང་ཚོགས་རྒྱ་ཆེ་མཉམ་དུ་ཁོ་ན་སོ་སོའི་གི་ཚ་ཡིག་འདོན་ཡས་དེ་ག་སྟོན། འཁྲབ་ཡས་དེ་ག་འཁྲབ། ལྷུག་ཤིག་ཤིག་བྱས་ཞོག་ཟེར་གི་འདུག་སང་དགོང་ང་ཚོ་བཙུགས་བཞི་དེ་ག་རེད་བ། འདུག་སེ་རེད་ཤག་སང་དགོང་མུ་མཐུད་མཇལ་ཡོང་། གང་བྱས་སོང་། དེ་ཡར་འཐེན་ཡས་དེ་སྐོར་མི་འདུག་ཡ། ད་འཐེན་དང་། ཐུགས་རྗེ་ཆེ། བྱས་ཙང་། ཨོ་ཡ་ཚོ་ཐུགས་རྗེ་ཆེ། ང་ཚོ་འདི་ཐད་གཏོང་ནང་བཞུགས་པའི་གྲོགས་པོ་རྒྱ་ཆེ་གིས་འདི་ང་ཚོ་གི་རྒྱང་འཛིན་སྦི་རག་གི་འདི་账号འདི་དང་ཨོ་དེ་ཡ་ང་ཚོ་གི་ཅོག་གི་མོ་ཊ་བཟོ་ཡ་གི账号དེ་ཡ་关注རེ་རེ་གནང་རོགས་གནང་། ཐུགས་རྗེ་ཆེ། ཆ་ཚང་ལོག་གི་ཨ་ལས་ངེད་ཀྱི་ལས་འགན་རབ་ཅིང་གང་ག་ལོག་གི་བ་དེ关注ཅིག་གནང་ཕེབས་ཤོག་ང་ཚོའི་རྒྱང་འཛིན་སྦི་རག་གི账号འདི་ལ་ཡིན་སོང་ན། ཁྱེད་རང་ཚོ་ཡ་མཇུག་མ་ག་འདྲས་ཟེར་བ་རེད། ཁྲོམ་རའི་ཐོག་ཡ་ང་ཚོ་推销དང་དེ་འདྲས་བྱེད་མཁན་དེ་འདྲས་ཡིན་སོང་ན་ཁོ་རང་ཚོའི培训དང་དེ་འདྲས་ཡག་པོ་ཞེ་པོ་བསླབ་གནང་གི་རེད། རྒྱང་འཛིན་སྦི་རག་ཡ་མི་དགོས་འདུག་ནས་ལས་གང་ག་ལོག་དེའི་ནང་ཡ་བསྐུར་ཡོང་གི་རེད། བྱས་ཙང་ཁྱེད་རང་ཚོས་དེ་ཡ་关注གནང་རོགས་གནང་། གཡུག་ཚ་སོ་སྐྱེ། ད་བྱས་ན་ང་ཚོ་འོག་གི་དེ། འོག་གི账号དེ་ཡ་གང་ག་ལོག་གི关注ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ཆ་ཚང་ལོག་གི关注རེ་རེ་གནང་ཤོག་གསང་སྒོ་ང་ཚོ་བཙུགས་གཞི་བྱས། གནམ་སྒོ་མོ་ནས་བྱས་བྱས་དངོས་སུ་དེ་རེད། ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི账号དེ་ལས关注ཅིག་གནང་རོགས་གནང་། ཐུགས་རྗེ་ཆེ། རྒྱང་འཛིན་སྦི་རག་གི代理བྱེད་འདོད་ཡོད་ཀྱོག་དེ་གང་ཡིན་སོང་ན་ཁ་ཐུག་ང་私信བསྐུར་ཕེབས་ཤོག་དེ་འདྲ་ཅིག་ཡིན། ད་དོ་དགོང་ཞེ་པོ་ཅིག་ག་གི་ཟིག་ཡ་མ་ཤི་ད། ད་ཅི་ད་ཅི་ད་ཅི་ད་ཅི། ཡག་པོ་འཁྲབ་སོང་ལ། ཨ་ཙི། དགའ་བསུ་ཅིག་གནང་ཤོག་ད་ཅི་ད་ཅི་ད་ཅི། ཐུགས་རྗེ་ཆེ། ང་འདི་འཁྲབ་པའི་བརྒྱུད་རིམ་ནང་ཡ་མ་གཅིག་བག་ཁོ་གཉིས་རྐུབ་བཀྱག་ག་བསྡད་དེ་ག་རེ་ག་རེ་བྱས་པའི་སྐད་ཆ་རེད། དེ་ང་ཚོས་ཅི་བཟོས་པའི་ཤི་བ་ལེག་འདི་རང་དངོས་གནས་བྱས་ན་གཙོ་བི་རང་ཅག་ཉི་མ་ཉི་མ་འདི་ཉལ་ང་ཚོས་གཞིས་ཀ་རྩེ་ལ་བཟོས་འཇོག་རེད། འདི་ཉལ་ཁྲམ་འཇོག་རེད་བ། འདི་དངོས་གནས་བྱས་ན་གཙོ་བི་ན་རྒྱུ་ལོ་ཅའོ་ཅེ་གི་ཟིམ་འདྲེ་ཁྲིད་རུ་བ་རེད། ད་འདི་རྐང་ཚོ་ནས་འདི་རིང་གི་འདི་རྒྱབ་ལོགས་ལ་འདྲེ་ཧྥན་ཀྲང་ཅིག་བཟོས་ཏེ་就是醒悟བྱས་བྱེད་མི། ད་དེ་གལ་སྲིད་ད་དེ་གཉིད་ལམ་ཡིན་པ་ཆ་བཞག་ན། ཨོ་གཉིད་ལམ། ད་གཉིད་ལམ་དེ་དེ་གཉིད་ལམ་དང་བཞག་ན་ད་ཨོ་ད་གཉིད་ལམ་དེ་དངོས་གནས་བདེན་པ་བདེན་ཉན་གི་ཡོད་རེད། ཅི་ད་ང་ཡིན་མོ་ཊ་བཀག་འགྲོ། དེ་ཧྥན་ཀྲང་བཟོས། གལ་སྲིད་དེ་གལ་སྲིད་དངོས་གནས་ཟིན་ཉན་ཡིན་ན་ཟིན་ན་ག་འདྲ་བྱེད་ག་ཟེར། མི་ལ་ད་ག་འདྲ་བཟོ་ར། འདྲ་སེ་ཆང་རག་བཏུང་ནས་ཡང་མོ་ཊ་ཁྱོན་ནས་མ་བཏང་ཟེར་དེ་གི་དེ་ཅི་ཡིན། དེ་ཡག་པོ་བཟོས་ཤག་ལགས་སེ། དེ་ད་དུང་གཉིད་ལམ་འཚམ་པ་འདུག་ཤེས། ང་ཚོ་ར་ག་ཚད་ཟེར་ནས་ཅའོ་ཅིན་ཡ་ཁྱེད་གཉིས་ནང་བཞིན་འབོ་ཤོག་དེ་འདྲ་བཤད་ནུས་མ་རེད་ར། ཡ་ཡ། ད་རྐང་རྐང་ཚོ་ལས་གཉིད་ལམ་ཡིན་པས་ཟེར་དེ་ཟེར་ནས། དེ་ཡག་པོ་བཤད་དེ་དངོས་གནས། ལགས་སེ་ལགས་སེ་ལགས་སེ། གཉིད་ལམ་ནང་ལ་ཡ་ཅའོ་ཅིན་སྙིང་རྗེ་མོ་དེ་འདྲས་བཏང་། སྐྱིད་པོ་ག་ཚད་བྱེད་ག་ཅིག་ཡ་ཨ། ཐུགས་རྗེ་ཆེ། ཁྱེད་རང་ཚོ་ང་ཚོའི་གི་འདི་འཇུག་སྒོའི་གི་ད་མིང་འདི་关键时刻ཟེར་མཁན་དེ་རེད་པ། དེ་ང་ཚོ་སང་ཉིན་གནངས་ཞག་པོ་གསུམ་གྱི་གཞུག་ལ་ཁྱེད་རང་ཚོ་དངོས་སུ་ང་ཚོ་འགྲན་བསྡུར་ལྟ་ཡ་རེད་པ། ད་ཐེངས་ཀྱི་ལེ་ཚན་འདི་བརྒྱུད་བྱས་ཁྱེད་རང་ཚོ་ལས་མཉེས་པོ་གནང་མཁན་གྱི་མི་ཕྱོགས་གཏོགས་ཡོད་རེད། ཁོ་རང་ཚོ་ཡ་དེ་拉票ཅིག་བྱེད་རོགས། ང་ཚོ་ཞག་པོ་གསུམ་གོང་ཡ་གཞུག་ལ་ཡ་དངོས་སུ་འདུག་འབད་བརྩོན་ཡིན། འདི་དུས་ཙམ་པ་རྒྱབ་སྐྱོར་གནང་རོགས་ཟེར་ཅིག་ཁྱེད་རང་ཚོས་སོ་སོ་གང་སེམས་བསམ་ནས་ལས་ཤོད་རོགས་དོ་དགོང་། དོ་དགོང་ཁྱེད་གཉིས་ཤོད། ཉི་ཤུ་ཡོད་བཤད་ཡིན་ད། ཁ་སང་རྒན་ལགས་ཡོད་དུས་ངས་བཤད་པ་རེད་པ། རེད། དོ་དགོང་ཁོ་གཉིས་ལ་གོ་སྐབས་དོ་དགོང་ཨ་ལས་ཁྱེད་གཉིས་དངངས་སྐྲག་མེད་པའི་ཐོག་ནས་ཤོད་དང་། གལ་མེད་པ་སོ་སོའི་སེམས་ནང་སྐད་ཆ་དེ་འདྲ་ཡོད་ཤེས་ད་རེད། དངོས་གནས་ཡིན་ད། དེ་རྒན་ཧྲང་ཅི་ལགས་སུ་དང་ཁོ་རང་ཚོའི་ལྟད་མོ་མཁན་དང་ཁོ་རང་ཚོའི་གར་སྟེགས་འདྲ་ཅིག་བསྐྲུན་པ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་ང་ཚོ་ངོས་ནས་ཆ་བཞག་ན་གཙོ་བོ་འཁྲབ་སྟོན་པ་སུ་ཡོད་པ་ཡིན། ད་འདི་ག་འདི་འཁྲབ་སྟོན་ཕྱོགས་བསྡུ་ལས་བསྡད་པ་རེད། ཁོ་ཚོ་དགོས་ཡ་དེ་ག་རེ་ཟེར་ན་ང་ཚོ་ལས་དགོས་ཡ་ག་རེ་ཟེར་ན་གར་སྟེགས་རེད་པ་ལས། གལ་སྲིད་གར་སྟེགས་འདི་མེད་པ་ཆ་བཞག་ན་ང་ཚོ་སྒྱུ་རྩལ་འཇོན་ཐང་ག་ཚད་མང་པོ་ག་ཚད་ཡོད་ནའི་ཁོ་དེ་སྒྱུ་རྩལ་གྱི་འདི་དེ་མངོན་ཐུབ་ཀྱི་མ་རེད་པ། བྱས་ཙང་དེ་རིང་གི་དངོས་གནས་དང་པོ་ཧྲང་ཅི་ལགས་སུ་དང་ཁོ་རང་ཚོ་ལ་ཐུགས་རྗེ་གནང་ཞུ་རྒྱུ་གཅིག་བྱས། གཉིས་པ་དེ་ངོས་ནས་ཆ་བཞག་ན་ད་ང་ཚོའི་བརྩམས་ཆོས་འདྲ་དེ་རིང་མ་གཅིག་འཁྲབ་ཡོང་དུས་ཙམ་པ་བརྩམས་ཆོས་བཞི་རེད། ང་ཚོ་བཞི་འཁྲབ་ཚར་བ་རེད། དེ་ལྟ་ན་ཁོ་རང་ཚོའི་འདྲ་བཟོས་དུས་ཙམ་པ། དངོས་གནས་སེམས་ནང་ལ་ང་ཚོ་དངོས་གནས་བྱས་ན་གཅིག་འཁྲབ་ད་ལ་ཡ་འདི་ཞུགས་ཏེ་སེམས་ཁྲལ་དངོས་གནས་བྱས་སེམས་ཁྲལ་ཞུགས་འདུག་ལེ། ད་འདི་ཞུགས་ཏེ་གཅིག་འཁྲབ་དགོས་རེད། ད་འདི་ང་ཚོ་བསམ་ག་འདྲ་ག་འདྲ་འཁྲབ་དགོས་ས། འདི་འཁྲབ་ཚར་ད་ལ་ཡ་ད་ཡང་ཡང་ཡང་བསྐྱར་ཅིག་འཁྲབ་དགོས་རེད། འདི་ག་འདྲ་བྱེད་ག་ས། གཅིག་ཞིག་གོ་གཅིག་ཟེར་ཏེ་ཅིག་ལ་སེམས་ཁྲལ་ཟེར་དངངས་སྐྲག་ཅིག་སྐྱེ་ཡོང་འདུག་ད་དངངས་སྐྲག་དང་སེམས་ཁྲལ་སྐྱེ་དུས་དེ་སྐྱེ་གི་འདུག་ད་ཡིན་ནའི་ནས། དེ་གར་སྟེགས་དེ་ག་ཡར་འཛེགས་ཚར་བའི་གཞུག་ལ་ད་ལམ་ཁ་ཕྱེད་ཀ་ནས་ཡང་ང་ད་ཧྲང་ཅི་ལགས་སུ་ང་ཚོ་ཡོང་མི་འདུག་ཟེར་ལབ་ན་ཡོང་གི་མ་རེད་ལེ། བྱས་ཙང་ང་ཚོའི་ཕུགས་བསམ་ད་ག་རང་ཡིན། གར་སྟེགས་འདི་ག་ལ་མུ་མཐུད་ནས་བཟུང་བཅོལ་ས་ཚུད་ཐུབ་ན་མ་ཐུབ་ན་ང་ཚོ་ཧ་གོ་མ་བྱུང་། གང་ལྟར་ང་ཚོས་སོ་སོའི་ནུས་ཤུགས་ཡོད་ཚད་བཏོན་ཏེ་བྱས་འདི་ག་ཁྱེད་རང་ཚོ་བརྩམས་ཆོས་ཡག་གི་དང་གད་མོ་མང་ཙམ་གྱིས་ཤོར་བའི་བརྩམས་ཆོས་མང་པོ་ཅིག་བཞག་ཐུབ་པའི་རེ་བ་ཡོད། བྱས་ཙང་ལྷན་རྒྱས་ཚང་མས་ང་ཚོ་ཧ་གོ་ཚོགས་པ་ལ་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། བྱས་ཙང་འདི་ག་འདི་དོན་དུ་གལ་སྲིད་དུས་ཚོད་ཡོད་ན། གཞས་ཤིག་རྒྱབ་བྱུང་འགྲིག་རེད་པས། འགྲིག་རེད། བྱས་ཙང་ཨ་ལས་拉票环节རེད་པ། བྱས་ཙང་བོད་ནང་ང་ཚོ་གྲ་སྒྲིག་བྱས་རམ་ཚོ་ཁ་སང་ཟེར་拉票环节དེ་རྒན་རྡོ་ར་ལ་ཕ་གིར་བཞུགས་དུས་ཙམ་པ། དེ་དུས་ཀ་ཧོ་ང་ཚོ་གཞིས་ཀ་རྩེ་ལ་演出ཕྱིན་པ་རེད་པ། དུས་ཚོད་བྱུང་མ་སོང་བ། ད་དེ་རིང་ང་ཚོ་ད་ 拉票环节ཡིན། ང་ཚོས་ཕ་གིར་ཨ་ལས་ཅིག་才艺展示ཅིག་མ་བྱས་ན་ཡོང་གི་མ་རེད་པ། 才艺 རེད་པ། ད་ང་ལ་才艺展示གས་བྱས་མེད། བྱས་ཙང་ཨ་ཁོ་ན་ཡིན་ལ་才艺展示ཅིག་ཆོག་གི། གཞས་ཅིག་རྒྱོབ། གཞས་འཁྲབ། གཞས་ཅིག་འཁྲབ། གཞས་འདི་འདུག་སུ་འཁྲབ་ཡས་རེད། ཕ་གིར་གཞས་འདི་བྱས་པ་རེད་པས། གཞས་ཅིག་འཁྲབ། ཕ་གིར། རེད། གལ་སྲིད་འདི་བྱས་པ་ཡིན་ན་ཨ་ལས་པན་ཚོ་འདི་ངས་སྤྲད་བཞག་ཤོག་རེད། གཞས་འཁྲབ་དང་། ཨོ་རེད། གཞས་ཡག་པོ་ཅིག་འཁྲབ། འདི་ག་ནས་ཁོ་ན་ཚོ་ང་ཚོ་མི་གཅིག་བལྟས་མིན། ཨོ་ཁོ་ཚོ་ཁ་སང་ཞའོ་ཕིན་འདྲ་ཅིག་འཁྲབ་སོང་། ཞབས་བྲོ་འདྲ་ཅིག་བཙུགས་ཕ་གིར་ད་ཟེར་ཡང་སེམས་ནང་ཅིག་ཡོང་གི་རེད་པ། རེད་རེད་རེད། ཡང་ཁོ་ན་ཚོ་ཞའོ་ཕིན་ལྟ་ཡག་མང་དྲགས། ང་ཚོ་བརྗེད་ཡོང་བས། རེད་པ་ལས། ལྟོས་ཅིག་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 ན། ཁྱེད་རང་ཞུ་ཡ་ཡོད་ན། གལ་ཞུ་ཡ་མེད་ལ་ད། གཅིག་ཞུ་ད། རེད། གཅིག་ཞུ་ད། ད་རྗེས་མ་ལབ་གི་ས་ཆེ། ད་ཡག་པོ་མ་ལབ་ན་སེམས་ཡིན་ན་བརྗོད་ས་མ་འཛུལ་ན་ལབ་ཡག་རིང་མ་ད། མཐོང་ལབ་བྱ་ཤོག་ཡག་ཤོས་བྱས་ན། ང་ནི་སེམས་ཤུགས་ཞེ་པོ་ཅིག་ཡོད། ཨ་ཡོ་ཡོ། སེམས་ཤུགས་ཡོད་ས། སྤྱིར་བཏང་ཁྱེད་ཚོ་འདི་ག་རེ་ཟེར་དགོས་རེད། ད་དུང་རིང་གི་བརྩམ་བྱ་ཡག་ཤོས་འདི་ད་ཨ་འདི་མ་སྤྲད་བྱས་བཞག་པ་རེད། སྤྱིར་བཏང་རེད་པས། སྦས་བྱས་བཞག་ཡོད། བརྗོད་ས་ཡག་པོ་རེད། རེད་པས། འཆར་གཞི་ར་པོ། ད་བརྗོད་ས་ལ་རྩེ་གྲ་དེ་སྟོན་དགོས་རེད་པ། འདི་བརྗོད་ས་རང་ང་ཚོ་བསམ་བློའི་ནང་བརྗོད་ས་ཡང་རྩེ་གྲ་གཅིག་ཡོད་དེ་འདི་ཡིད་དུ་ད་བག་ལོ་བྱས་བཞག་ཡོད་པ། ད་འདི་གལ་སྲིད་མདུན་དེ་སྟོན་པ་ཆ་བཞག་ན་རྒྱལ་པོ་དེ་ཡང་བརྗོད་ས་ཚུད་པ་ཆ་བཞག་ན་ཡང་བརྩམས་ཆོས་ཡང་གསར་པ་ཅིག་བཟོ་དགོས་དུས་ཙམ་པ་ཨ་ནི་འདི་གང་དེ་སོ་སོའི་འདི་གང་ཅི་ལེགས་གཏོང་བ་དེ་རྔམ་དྲག་དེ་ད་ག་འདྲས་རེ་བཟོ་དགོས་ན་བསམ། ད་འདི་རྒན་ལགས་ཁོ་ན་ཚོ་མིང་དེ་སྟོན་ཀྱོག་གི་ལྟོས་དཀོན་ཆེན་ཧྲི་ཁ་ཟེར། ད་ནི་ང་ཚོ་དོགས་གཞི་སྐོར་ཅེས་མེད། ད་ལ་འདི་འདྲ་འདུག་དེ་ཁོ་རེ། བྱས་ཙང་ང་ཚོ་བ་འདི་རྒན་ལགས་ཁོ་ན་ཚོས་ཀྱི་བཏོན་པའི་དྲི་བ་ཅིག་མེད་པས། ད་དཀོན་ཆེན་ཧྲི་ཁ་ཟེར་མཁན་ད་འདི་དཔེ་ལག་ཏིག་ཅིག་བཟོ། ལག་ཏིག་ཅིག་བཟོ་བསམ་སོང་། དེ་གསར་པ་ཅིག་མ་བཟོས་ན་ཁྱེད་ཚོའི་གི་འཇུག་སྒོའི་གི་གྲ་སྒྲིག་བྱས་ཏེ་འཁྲབ་པའི་གོ་སྐབས་ཡོང་མ་རེད་ད། ཤེས་ད་ཤེས་ད། བྱས་ཙང་ང་ཚོས་ལ་加班加点བྱས་པ་མ་བྱུང་ན་ཉིན་མོ་གསུམ་ནང་འདི་རྩེ་གྲ་བཟོ་ཐུབ་པའི་དེ་སེམས་ཤུགས་ཡོད། བྱས་ཙང་ཚང་མས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་རིང་ང་ཚོ་རྒན་ལགས་ཁོ་ན་ཚོས་འདི་ནས་མ་ཡ་མིང་དེ་སྟོན་རྒྱུ་དེ་ང་ཚོ་བཙུགས་གང་ག་ཡ་ལེགས་ཙི་ཞིག་ཀུང་པིང་ཚ། རེད། བརྩམ་བྱ་གང་ག་ལོ་གསར་པ་བཟོ་ཡ་རེད་པ། གསར་པ་བཟོས། འདིའི་ནང་ཁུལ་ཡ་ང་ཚོ་གི་སོ་སོ་ཚོགས་པའི་གི་བརྩམ་ཡས་ཀྱི་དེ། དགེ་མཚན་ཡིན་ནའི་འདྲ། འཁྲབ་པའི་དགེ་མཚན་ཡིན་ནའི་འདྲ། ག་འདྲ་སོ་སོ་དགེ་མཚན་ག་རེ་ཡོད་ནའི་བརྩམ་བྱ་དེའི་ནང་ཡ་མཚོན་ཐུབ་ཀྱི་རེད་པ། རེད། འདི་ཡག་པོ་བྱས་པ། ང་ཚོ་བ་འདུག་སེ་རྒན་ལགས་ང་ཚོ་གྲོས་བསྡུར་འདུག་སེ་བྱས་པ་རེད། ལགས་སེ། ཁྱེད་རང་ཚོས་གྲ་སྒྲིག་ཡག་པོ་ཅིག་གནང་རོགས་གནང་ཞུ་ཡས་ཡིན། ལགས་སེ། ད་སང་ཉིན་ནས་བྱས་བྱས་གྲ་སྒྲིག་བྱེད། འདི་སོ་སོ་འདི་主持བྱེད་མཁན་རེད་པས། འདི་སྔོན་ནས་བྱེད་མྱོང་ཡོད་པས་主持། རེད། 主持། སྐད་དང་སྙན་པོ་ཞིག་འདུག་ཨ། 主持རེད། 主持བྱེད་ཡག་པོ་ནས་འདུག་ཨ། ཀྱེ་ཅིག་མཚམས་མཚམས་ཅིག་དང་ལོ་གསར་སླེབས་རྒྱུ་ཟེར། ལྟོ་ཚ་ལྟོ་ཡི་རེད། ཞབས་བྲོ་རྒྱག་གི་རེད། 主持བྱེད་ཀྱི་རེད། གཞས་བཏང་གི་རེད། གཏམ་བརྗོད་འཁྲབ་གི་རེད། ད་ཡང་སྐྱག་སྤེ་ཞིག་ཅིག་སྐྱག་ཚིག་ཤོར་རེད། རྒྱག་ཡས་དེ་འདྲ་རེད་ཤག་རེད་འདུག་ཨ། ཡིན་ཡ་སྐྱག་མ་ལོས་རེད་ཤག་ 主持ཅིག་བྱེད་ག་ཅིག་ད། རེད། ཙན་ཙི 主持བྱེད་ཀྱི་མེད་ལ། ད་མ་བྱེད་ཡ། ཧྲ་ཅི་ལ་ཧྲ་ལྟོ་བ་ཕོག་ཡོད་པ། སྐད་དེ་主持གི་འདི་སྐད་ནས་བྱས་འདི་སྐད་སྙན་པོ་ཞིག་ན་འདུག་ཨ། ད་ངའི་སྐད་ད་主持བྱེད་ག་བྱས་མ་སྐད་པའི་ཉན་སྙིང་མ་བྲོ་འདུག་པ། ངས 主持 རླུང་འཕྲིན་དེ་འདྲ་མ་བཟོ་ན་བ་ཛ་ཡིན་ཤུགས་ཆེན་པོ་ཡོད་ཆོག་ཅི་མ་ཡ་ཙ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 ། ད་འདི་ཡང་སྒྱུ་རྩལ་འདི་བྱེད་དོན་མིན་སོ་སོའི་སྒྱུ་རྩལ་གྱི་འདི་ག་འདྲ་བཟོ་རེད་ད། 特点是。 特点བཟོ་རེད་ད། ཁྱེད་རང་གི་主持ནང་ནས་ཁྱེད་རང་གི་འདི་བྱེད་རེད། ག་འདྲ་བཟོ་རེད། མང་ཚོགས་དགའ་པོ་བྱེད་ཀྱི་བཟོ་རེད། ད་མ་ཚེ་འདི་གི་主持བྱས་ཡང་མང་ཚོགས་ཀྱི་སྙན་ཆ་འདོད་པའི་འདི་བྱེད་རེད། ཚེ་འདི་གི་ལ་主持བྱས་ན་སྙན་ཆ་ལྡན་པ་བ། ང་ཚོ་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་ད་ཐེངས་བོད་ཀྱི་དགོད་བྲོའི་འགྲན་བསྡུར་སྐབས་དང་པོ་དགོད་བྲོའི་གཏམ་གླེང་ཞེས་པ་འདི་རྒྱལ་སའི་སྤུས་ལེགས་སྦི་རག་ནས་རོགས་སྐྱོར་གནང་བའི་ལེ་ཚན་ཅིག་ཡིན། ཅི་ཡིན་ད། ཅི་ད་ཡང་འདུག་ས་ཅི་ད་སྐད་འདི་སྙན་མདོག་ཁ་པོ་ཞེ་པོ་འདུག་ཁོ་ན་ཚོ་དགའ་བསུ་དེ་ལས་ཚར་དུ་ཞུ་ཤོག་བོད་ཀྱི་དགོད་བྲོའི་འགྲན་བསྡུར་སྐབས་དང་པོ་འདི། བོད་ཀྱི་དགོད་བྲོའི་འགྲན་བསྡུར་སྐབས་དང་པོ་དགོད་བྲོའི་གཏམ་གླེང་ཞེས་པ་འདི། རྒྱལ་རྩེའི་སྤུས་ལེགས་སྦི་རག་ནས་རོགས་སྐྱོར་གནང་བའི་ལེ་ཚན་ཞིག་ཡིན། གཤམ་ལ། གུས་ཤིང་བརྩི་བའི་དབུ་ཁྲིད་རྣམ་པ་དང་སྐུ་མགྲོན་རྣམ་པ། འདི་གར་ཕེབས་པའི་རྒྱ་ཆེའི་གཟིགས་མོ་ལྷན་རྒྱས་རྣམ་པ་ལྷན་རྒྱས་དགོང་མོ་བདེ་ལེགས། འདི་ག་ཡིན་ན་བོད་ཀྱི་སྐབས་དང་པོའི་དགོད་བྲོའི་གཏམ་གླེང་ལེ་ཚན་གྱི་ཚོགས་ར་དངོས་ཡིན། རེད་ཤག་སྐད་ ཨ་ལས་འགྲན་བསྡུར་རེད་སོང་། ཡིན་ད། མུ་མཐུད་ཡིན་ད། ཨ་ནི་ག་རེ། ཚོགས་ར་དངོས་ཡིན། ད་རེས་བྱེད་སྒོ་དེ་ཡིན་ན་རྒྱལ་རྩེའི་སྤུས་ལེགས་སྦི་རག་གིས་རོགས་སྐྱོར་གནང་བ་ཞིག་ཡིན་པས་ང་ཚོས་འདི་ནས་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་ཤོག་ད་ང་ཚོ་台词ཟེར་གི་མ་རེད། དེ་དེ་ནས་མར་ལབ་ཡས་དེ་ཨ་ད་ཞེ་དྲག་དེ་ངག་སྐྱོར་གཏོང་ཡས་དེ་དེ་འདྲས་མ་བྱུང་མ་གཏོགས་གཞན་སྐད་དང་主持བྱེད་ཡས་སྐད་དེ་རེད་འདུག་ཨ། ག་རེ་བྱས་བྱས་རེད་ཤག་རེད་འདུག་གས། འཁྲབ་ཡས་འདུག་རྒྱུ་ལྟད་མོ་འཁྲབ་ཡས་ཡོང་པ། གཟུགས་བྱད་ཡག་པོ་འདུག་ཨ། དེའི་སྐོར་ལ་རྣམ་པ་ཡག་པོ་བྱས། ད་རྗེས་མ་ཁྱེད་རང་གི་ལྟོ་ཕོག་ཕོག་པའི་ཉེན་ཁ་ཡོད་རེད་ད་ཨ་ས་ཆེ། ང་ད་ཕོག་ནས་ཕོག་བསམ་གྱི་ལྟོ་ཕོག་དེ་ལས། གཤམ་ལ་ཡང་ང་ཚོ་བོད་ལྗོངས་ཧ་ཧུ་གཏམ་བརྗོད་ཟློས་གར་ཚོགས་པའི་ཚེ་བཀྲ་ཤིས་ལགས་ནས་ཞབས་གཞས་ཕྲུ་གུ་ཞིག་འབུལ་གྱི་ཡིན་གསུང་གི་འདུག་གས་ནི། ཚེ་བཀྲ་ཤིས་ལགས་ཡར་ཕེབས་ཤིག་མི་གང་བྱས་པ་དབྱིན་ཤང་རྒྱལ་པོ་ལགས་ཀྱིས་ཇག་བྱས་བསྡད་ཤག་ཕ་གི་སྒུག་བསྡད་ཤག་ཚེ་བཀྲ་ཤིས་ལགས་གང་ཞབས་གཞས་ག་རེ་གྲ་སྒྲིག་ཞུས་ཡོད་ན། མང་གུ་རེད། སོག་པོའི་ཞབས་བྲོ་བྱེད། སོག་གཞས། སོག་གཞས། ལགས་སེ་ཐུགས་རྗེ་ཆེ། ང་ཚོ་མཉམ་དུ་ང་ཚོ་ཧ་ཧུ་ཆུ་ཡི་ཧྲི་གི་ཚེ་བཀྲ་ཤིས་ལགས་ཀྱིས་ང་ཚོ་ཁྱེད་རང་ཚོ་ཡ་འདི་ཅིག་ཁོ་རང་ད་ག་རེ་ཟེར་དགོས་རེད། ཀ་རན་ཚ་ཡིས་ང་ཚོ་གི་སོག་པོའི་གི་ཞབས་བྲོ་ཅིག་གྲ་སྒྲིག་ཞུས་ཤག་འདི་ཅིག་མ་ཅིག་ཟེར་གི་ཡིན་ད། ཁོ་རང་ལ་དགའ་བསུ་གནང་ཤོག